ཐུགས་རྗེ་ཆེ། ད་འདི་ཚོའི་དར་སྐུད་དེ་ཡང་དར་སྐུད་དེ་བྱས་འོང་ཡིན་པོ་རོ། འོ་ན་འགྲིག་འདུག་ལགས་སོ། ཐོག་མ་དེ་ད་འདི་ད་ཁོང་དོན་གཅོད་ད་རིང་ས་གནས་ལ་ཡ་ཐེངས་དང་པོ་ཕེབས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་ང་ཡི་དེ་ད་ཐེངས་མ་གཉིས་གསུམ་ཅིག་གཉིས་ཤིག་བཅར་བ་རེད། ཡིན་ནའི་གཅིག་གཞུང་འབྲེལ་རང་བྱས་ནས་བཅར་བ་རེད། འདིའི་རྗེས་ལ་སྒེར་གྱི་ཅིག་བཅར་བ་རེད། ད་ད་རིང་སྲིད་སྐྱོང་གི་མིང་ཐོག་ནས་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལ་ཡ་ད་རིང་བཅར་ཡ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་གིན་ལས་བསྡོམས་ནང་ལ་ཡ་གསལ་བ་ནང་བཞིན་བྱས་ནས། དཀོན་མཆོག་ག་བ་དོ། དཀོན་མཆོག་དེ་བ་དོ་ཨ་ལེ། ཁོ་མི་ཆེན་པོ་ཅིག་ལ་ཡང་གདོང་པ་དེ་སྤུ་གུ་ཆུང་ཆུང་འདྲ་བ་ཅིག་ཁྱེར་ཡོད་སྙིང་རྗེ་ཞིག་ད་ལྟ་ཁོ་ཚོས་2013ནས་བྱས་ནས་མར་དཀའ་ལས་བརྒྱབ་བྱས། ང་དེ་བ་ཡོང་དུས་ཙམ་པ་ཕལ་ཆེར་2017རེད། 17ནས་དེ་དུས་ཙམ་པ་ཁྱེད་རང་ཚོ་ཚོགས་ཆུང་བཙུགས་བྱས་ཨ་ནི་དཀའ་ལས་བརྒྱབ། ད་གང་ལྟར་རྒྱུན་ལས་སྔ་རྗེས་རེད། ཨ་ནི་ཁང་པའི་གི་ཚོགས་ཆུང་དང་ཚང་མ་ལོ་དཀའ་ལས་བརྒྱབ་བྱས། ཨ་ནི་ས་ཡ་གཅིག་ཅིག་ད་ཁང་པ་ཉོ་ཐུབ་པ་དང་ཉོ་ཐུབ་པ་ཙམ་དུ་མ་ཡིན་པའི་གི་ཨ་ནི་བུ་ལོན་སྤྲད་མ་དགོས་བྱས། རང་བདག་རང་བྱས། རང་བདག་གཅིག་པོ་མ་ཡིན་པ་བྱས་བྱས་དངུལ་ཁང་ནང་ལོགས་ལ་འབུམ་གཉིས་བྱས་བྱས། ཨ་ནི་ཁྱེད་རང་ཚོ་མཇིང་པ་འཁྱག་འཁྱག་ཚོར་བྱས་བྱས་བཞུགས་ཤག་འདི་དཔེ་ཡག་པོ་རེད། ཨ་ནི་ད་ལྟ་བར་དུ་སྐུ་ལས་སྐྱོན་མཁན་རྒྱུན་ལས་སྔ་རྗེས་དང་ཨ་ནི་ཁང་པའི་གི་ཚོགས་ཆུང་ཚང་མ་ལོགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་ལས་རིམ་ནང་ལ་ཡང་སྐད་བཤད་ཡ་དེ་ཆུ་ཚོད་ཕྱེད་ཀ་བཟོ་འདྲ་ཞིག་རེད་ཤག་ང་ཚོ་ག་འདྲས་བྱེད་དགོས་འདུག་ལྟ་གི་ལྟ་གི་བྱེད། ཨ་ནི་དྲི་བ་དྲིས་ལན་ཏོག་ཙམ་བྱུང་ན་བསམ། ཨ་ནི་གཙོ་བོ་དེ་ད་གཞོན་སྐྱེས་ཚོ་ལ་ཡང་བཀའ་མོལ་ཞུ་སྐད་ཆ་དེ་བཤད་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་ཐུགས་ཕན་གསོས་ཡ་མེད་འགྲོ་བསམ་ཞིག་ད་དེང་སང་རྒན་པ་ཚོ་ལ་སྐད་ཆ་མང་ང་བཤད་དུས་ཙམ་པ་རྒན་པ་ཚོའི་སྐད་ཆ་ཁ་ནང་ལོགས་ནས་མང་ག་རེ་བྱེད་དགོས་རེད་ཟེར་ཡ་དེ་མང་ང་ཅིག་ཐོན་མཁན་བཟོ་འདྲ་ཅིག་གཞོན་པ་ཚོ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ཨ་ནི་ཚུར་བོད་མིའི་སྒྲིག་འཛུགས་ལ་ག་རེ་བྱེད་དགོས་རེད་ཟེར་ཡ་སྐད་ཆ་མང་ང་ཐོན་མཁན་བཟོ་འདྲ་ཞིག་འདུག་དེ་ཡིན་ཙང་གཞོན་སྐྱེས་ཚོ་ལ་སྐད་ཆ་བཤད་ཡ་དེ་ཏོག་ཙམ་ཅིག་གནད་འགག་ཆགས་ཀྱི་འདུག་ག་རེ་ཟེར་ན་ད་ང་ཚོའི་མི་རབས་འདིའི་གི་མ་འོངས་པའི་མི་རབས་ཀྱི་ད་འགན་འཁྱེར་ཐུབ་མཁན་ཅིག་བཟོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོའི་མི་རབས་འདི་གི་ཡང་མ་འཇོན་པའི་གནས་སྟངས་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ད་རྩ་བའི་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལས་འགན་གཙོ་བོ་འདྲ་བོ་དེ་གཅིག་དེ་བོད་དོན་བདེན་མཐའ་གསལ་ཡ་དེ་རེད། ད་བོད་དོན་བདེན་མཐའ་གསལ་ཟེར་དུས་ཙམ་པ་ཨ་ནི་ད་རྒྱ་ནག་མཉམ་དུ་སྐད་བཤད་བྱས་ད་ལྟ་དབུ་མའི་ལམ་གྱི་ཐོག་ནས་འདི་གཏན་ལ་ཕབ་པའི་སྲིད་བྱུས་རེད། དེ་ཙང་དབུ་མའི་ལམ་གྱི་ཐོག་ནས་བོད་དོན་བདེན་མཐའ་གསལ་དགོས་ཀྱི་ཡོད་རེད། དེ་ལ་ཡང་ད་ང་རང་ཚོའི་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་ག་དེ་གང་ཐུབ་ཐུབ་ཅིག་བྱེད་དགོས་ཀྱི་རེད་དེ། ཡིན་ནའི་ཕར་ཕྱོགས་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་པའི་སོང་ཙང་ཁོ་དེའི་གནས་སྟངས་ལ་ལྟ་གི་ལྟ་གི་བྱེད་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ང་ཚོ་ཕྱོགས་གཅིག་གཅིག་པུ་གཅིག་གིས་ཐག་གཅོད་ཐུབ་ཡ་གི་གནས་སྟངས་ཅིག་མ་རེད་པ། ཡིན་པ་ཡིན་ནའི་འདིའི་ཐོག་ལ་ཡང་ང་ཚོའི་ལས་ཀ་བྱེད་མ་འོངས་པ་ལས་ཀ་ག་རེ་བྱེད་པ་ཡིན་ད་ལྟ་བྱེད་བཞིན་པ་དང་མ་འོངས་པའི་ལས་ཀ་ག་རེ་བྱེད་བཞིན་བྱེད་པ་ཡིན་ནའི་དེ་གའི་ཚང་མ་ལོ་འཆར་གཞི་དང་ལྡན་པའི་ཐོག་ནས་ཐབས་ཇུས་དང་ལྡན་པའི་ཐོག་ནས་བྱེད་ཐུབ་ཡ་ལ་ཡ་ལམ་ཁ་ཅིག་སྒང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ལས་འགན་གཉིས་པ་འདི་ད་ང་རང་ཚོའི་བཙན་བྱོལ་ནང་ལ་ཡོད་པའི་གི་བོད་མིའི་སྤྱི་ཚོགས་འདི་ཧྲ་ཏག་ཏག་བཟོ་ཡ་དེ་རེད། མི་མང་ལ་དཀའ་ངལ་འཕྲད་བསྡད་ཡོད་ན་དེ་ཚོ་བདེ་སྡུག་ལྟ་ཡ་དེ་རེད། འོ་ད་འདི་གཉིས་རིམ་པ་གཉིས་དེ་ངས་བསྡུས་ཙམ་ཅིག་ཞུས་ན་བསམ་སོང་། ག་ཟེར་ན་འོས་བསྡུའི་སྐབས་ལ་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་འབོད་སྐུལ་ཞུས་པ་རེད། ཁྱེད་རང་ཚོས་ང་ལ་ཡ་ཡིད་ཆེས་ཤིག་གནང་བ་ཡིན་ན་ཨ་ནི་ངས་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་ཡ་དེ་ཨ་ནི་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད། ད་མི་མང་ལ་ང་སྐྱག་རྫུན་བཤད་ཡ་དེ་ནི་དགའ་བོ་མེད། ཨ་ནི་བྱེད་མ་ཐུབ་པ་དེ་ག་དེ་ཡ་ངས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་ཡ་དེ་འདྲའི་དགའ་བོ་མེད། དེ་ཡིན་དུས་སྐབས་དེ་དུས་གང་ཞུས་བཞག་པ་དེ་ག་དེ་ད་ལྟ་ཕར་སྒྲུབ་བྱས་རེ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 ་བྱས་ནས་སྒྲུབ་འགྲོ་བསྡད་ཀྱི་ཡོད། དེ་ཁོ་ཉི་མ་གཅིག་ནང་ཚར་ཡ་ཡོད་མ་རེད་བ། ཁོ་ལོ་ལྔ་དེ་ནང་ལོགས་ལ་ཡ་ད་ཕལ་ཆེར་ངས་སྔོན་མ་ཁས་ལེན་བྱས་བཞག་པ་90%ལྷག་ཞིག་ངས་སྒྲུབ་ཐུབ་ཡ་ཅིག་ཏན་ཏན་བྱེད་ཀྱི་རེད། 100%དུ་སྒྲུབ་མ་ཐུབ་པ་འགྲོ་བཞིན་པ་ཡིན་ནའི་འོ་འདུག་བྱས་བྱས་ཡིན་དུས་ད་བོད་དོན་བདེན་མཐའ་གསལ་ཐབས་དང་འབྲེལ་བའི་ཐོག་ནས་ང་ཚོས་རྒྱ་ནག་གཞུང་ལ་ཡང་ཕར་སྙོབ་དགོས་ཀྱི་ཡོད་རེད། དབུ་མའི་ལམ་ཟེར་དུས་ཙམ་པ་ལ་ཨ་ནི་གྲོས་མོལ་ཐོག་ནས་སྐད་བཤད་ཀྱི་ཡོད་རེད་བ། ཨ་ནི་གྲོས་མོལ་གྱི་ཐོག་ནས་སྐད་བཤད་དུས་ཙམ་པ་ལ་དེ་ཕར་ཕྱོགས་སྐད་བཤད་ས་ཞིག་དགོས་ཀྱི་ཡོད་རེད། སྐད་བཤད་ས་དེ་རྒྱ་ནག་གཞུང་རེད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་ལ་ཕར་སྐད་ཆ་མ་བཤད་པའི་གི་ང་ཚོ་དབུ་མའི་ལམ་གྱི་ཐོག་ནས་བོད་པའི་དཀའ་རྙོག་སེལ་ཡ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ད་རྒྱ་ནག་ཅིག་མ་འོངས་པ་སྔོན་མ་ཨུ་རུ་སུ་འཐོར་བ་ནང་བཞིན་བྱས་འཐོར་བྱས་གནས་སྟངས་ཅིག་གྱུར་པ་ཡིན་ན་ཡང་དེའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་རེད། གོ་སྐབས་མི་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་དེ་སྐབས་དེ་དུས་ཙམ་པ་ལ་ལྟ་ཡ་རེད། ད་དེ་འདྲ་ཅིག་མ་བྱུང་ཅིག་བར་དུ་ཨ་ནི་བོད་པའི་དཀའ་རྙོག་འདི་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་པ། མི་མང་གི་རྒྱབ་སྐྱོར་ཡོད་པ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདིའི་སྒང་ལ་ཡ་ཤར་བསྐྱོད་བྱེད་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ལས་འགན་དེ་སྒྲུབ་དགོས་ཀྱི་ཡོད་རེད། ད་ཡིན་ནའི་འདི་སྒྲུབ་དགོས་དུས་ཙམ་པ་ལ་ཡ་ད་འདི་སྒྲུབ་ཡ་ལ་རྩ་བའི་སྲིད་བྱུས་འདི་དབུ་མའི་ལམ་ཡིན་པ་གང་ཞིག་ལ་ད་ལས་ཀ་བྱེད་སྟངས་དེ་ཐབས་བྱུས་དང་དེ་གས་དེ་ཨིན་ཇིའི་སྐད་ནང་ལ་ཡིན་ན་པོ་ལི་སི་དེ་གཅིག་བྱས་རེད་བ། ཡིན་ནའི་འདིའི་འོག་ལ་ཡ་སི་ཊེ་རེ་ཇི་དང་ཊེག་ཊིག་སི་ཡ་དེ་ཚོ་ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ད་སྐབས་བབ་ཀྱི་སྲིད་སྐྱོང་དེའི་གི་ཨ་ནི་ཀླད་པ་བེད་སྤྱོད་བཏང་བྱས་ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་དུས་ཚོད་ལ་ཁྱོན་ཡོངས་ནས་འདུག་ཕྱིན་བལྟས་བསྡད་པ་ཡིན་ན། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་བསམ་བློ་འཁྱེར་སྟངས་དེ་དང་སྲིད་ཇུས་འཛིན་སྟངས་དེ་ཨ་ནི་རྒྱལ་ཁབ་གཅིག་མི་རིགས་གཅིག་སྐད་ཡིག་གཅིག་རིག་གཞུང་གཅིག་ཟེར་ཡག་གི་སྲིད་ཇུས་དེ་འཁྱེར་བསྡད་ཀྱི་ཡོད་དུས་ཙམ་པ། ད་རྒྱ་ནག་ཁྱོན་ཡོངས་ལ་ཡང་མི་རིགས་མ་འདྲ་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོག་མི་རིགས་ཀྱི་ངོ་བོ་དེ་རྩ་མེད་བཏང་བའི་ཐོག་ནས་ཨ་ནི་ཚང་མ་ལོག་རྒྱ་རིགས་ལ་ཡང་འགྱུར་ཡག་གི་སྲིད་ཇུས་དེ་འཛིན་བསྡད་ཀྱི་ཡོད་དུས་ཙམ་པ། ད་ད་ལྟའི་བོད་ནང་འདྲ་བོ་ཕྱིན་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལྷག་བསྡད་ཡོད་རེད། ད་ང་ཚོ་འཛམ་བུ་གླིང་འདུག་ཕྱིན་སྐོར་ར་རྒྱབ་འགྲོ་དུས་ཙམ་པ་མང་པོ་ཅིག་གིས་དེང་སང་དེ་ལབ་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། དཔེར་ན་དེང་སང་ད་བོད་ཀྱི་གནས་ཚུལ་ཞེ་དྲག་གོ་ཡ་མི་འདུག་བ། བོད་ནང་ལོགས་ལ་ཡང་གནས་ཚུལ་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་ཞེ་དྲག་གོ་ཡ་མི་འདུག་བ་ཞེས་སོང་ང་ཚོ་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། ད་ད་ལྟའི་བོད་ནང་ལོགས་ཀྱི་གནས་སྟངས་དེ་ཡུ་གུར་ནང་ལ་ཡང་ཅིག་གཞུང་རང་གི་སྲིད་ཇུས་ཀྱི་འོག་ནས་ཨ་ནི་ཅིག་བཙོན་བཟུང་བྱེད་ཡ་དང་ཨ་ནི་ངལ་རྩོལ་སྐུལ་ཡ་དང་དེ་ཚོའི་རིགས་དེ། ག་ཚོད་དེ་ནང་བཞིན་གྱི་རྒྱ་ཆེན་པོ་དེ་འདྲས་ཡོད་མ་རེད། ག་རེ་ཟེར་ན་ཁོ་ཡུ་གུར་གྱི་གནས་སྟངས་དང་བོད་ཀྱི་གནས་སྟངས་དེ་མ་འདྲ་རེད། ས་ཁྱོན་གྱི་ཆ་ནས་རེད། དེ་ག་ནང་བཞིན་གྱི་མི་འབོར་གྱི་ཆ་ནས་རེད། ཐོན་སྐྱེད་ཀྱི་ཆ་ནས་རེད། བཟོ་གྲྭའི་ཆ་ནས་རེད། མང་པོ་ཅིག་ལ་ཡ་གནས་སྟངས་མ་འདྲ་ཡིན་ཙང་མ་ཕ་གི་ནང་བཞིན་ཡོད་མ་རེད། དེ་ཡིན་ནའི་ངས་འཛམ་བུ་གླིང་ལ་ག་རེ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་ཟེར་ན། ད་ང་ཚོ་རྦད་དེ་རིག་གཞུང་རྩ་མེད་ལ་འགྲོ་གི་འདུག་ང་ཚོ་ལ་ཡ་དུག་ཉུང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 ་བཏང་པ་ནང་བཞིན་བྱས་ནས་ག་ལེ་ག་ལེ་ང་ཚོ་ཤི་འགྲོ་གི་འདུག་ད་ཟེར་བྱས་ནས་དེ་ལབ་བསྡད་ཀྱི་ཡོད། We are dying a slow death ཟེར་ནས་ལབ་བསྡད་ཀྱི་ཡོད། དེ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཆབ་སྲིད་ཀྱི་གོ་ཡུལ་རྩ་བ་ཉིད་ནས་མེད་པ་བྱས། ཆབ་སྲིད་ཀྱི་ད་སྐད་ཆ་ག་རེ་བཤད་པ་ཡིན་ནའི་ཨ་ནི་ད་བཙོན་འཇུག་དང་འཛིན་བཟུང་དང་ཨ་ནི་ཅིག་གི་སྡུག་སྦྱོང་བཏང་ཡག་གི་གནས་སྟངས་ཤིག་མ་གཏོགས་ཡོང་གི་ཡོད་མ་རེད། ད་ལྟ་བར་དུ་བོད་ནང་ལོགས་ལ་ཡང་མི་159ཞིག་གིས་རང་ལུས་མེར་སྲེག་བཏང་ཟིན་པ་རེད། ཁོང་ཚོའི་རེ་བ་འདི་ལ་ཡ་ཅིག་ང་ཚོའི་སྲོག་བློས་བཏང་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ང་ཚོའི་བདེ་བ་སྡུག་བསྔལ་འདི་ལ་ཡ་དོ་སྣང་ཞིག་སྤྲད་མ་ཡོང་ཨ་བསམ་པའི་རེ་བ་ཞིག་དང་། རྒྱལ་སྤྱིའི་སྤྱི་ཚོགས་ང་ཚོ་ལ་ཡ་རྒྱབ་སྐྱོར་ཐོན་བྱས་བོད་དཀའ་རྙོག་སེལ་ཡ་ལ་ཡ་ཅིག་ཨ་ནི་ཤུགས་ཆེན་པོ་ཞིག་བྱུང་མི་ཡོང་བསམ་པའི་རེ་བ་དེ་འདྲ་ཞིག་བརྒྱབ་པ་རེད། དེ་ཡིན་ནའི་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་ཚོས་ཀྱི་རེ་བ་བརྒྱབ་པ་ནང་བཞིན་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་དེ་ནང་བཞིན་ཤུགས་ཆེན་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ནའི་དེ་ག་ཅིག་དོ་སྣང་བྱེད་ཡ་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའི་ཁོང་ཚོའི་བློས་བཏང་བྱས་པ་དེ་ག་དེ་ཆུད་ཟོས་དུས་ནམ་ཡང་འགྲོ་གི་མ་རེད། ག་ས་ལས་དོན་ཁག་ཅིག་ལས་ཀ་འདུག་བྱས་པ་དང་གྲུབ་འབྲས་ཐོན་ཡ་ཡོང་གི་རེད། ལས་དོན་ཁག་ཅིག་ཁོ་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས་བྱས་སྡོམ་བརྒྱབ་བྱས་གྲུབ་འབྲས་ཐོན་ཡ་ཡོང་གི་རེད། ད་དེ་དེའི་རིམ་པ་ནང་ཚུད་འགྲོ་གི་རེད། དེ་འདྲས་རེད། ད་བོད་ནང་རང་ལུས་མེར་སྲེག་ཅིག་དེང་སང་ཆ་བཞག་གི་ཡིན་ན་མི་གཅིག་སོ་སོ་གིས་ད་རང་ལུས་མེར་སྲེག་བཏང་དགོས་བསམ་པ་འདྲ་བོ་ཕྱིན་པ་ཡིན་ནའི་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་འདུག་བ། སོ་སོ་གཟུགས་པོ་ལ་ཡ་མེ་བརྒྱབ་བྱས་ཡང་མིན་ན་སོ་སོ་ཤི་འགྲོ་གི་རེད། ཡང་མིན་ན་རྨས་སྐྱོན་ཤུགས་ཆེན་པོ་བྱུང་བྱས་ཡོང་བསྡད་ཀྱི་རེད། ཡིན་པ་ཡིན་ནའི་འདི་གཅིག་པོ་ཚད་ཀྱི་མི་འདུག་བ། དེའི་གཡས་གཡོན་གྱི་སོ་སོའི་གི་ཉེ་འཁོར་གྱི་ནང་མི་ཚང་མ་ལོ་ད་སྡུག་སྦྱོང་མྱངས་ཡག་གི་ཉེན་ཁ་ཆེན་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དཔེར་ན་མི་གཅིག་གིས་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་དགོས་བསམ་པ་འདྲ་བོ་ཕྱིན་པ་ཡིན་ནའི། ཇོ་ལགས་ཕ་གིར་ལྷ་ས་བྱས་ང་གཉིས་གྲོགས་པོ་འདྲ་བོ་ཕྱིན་པ་ཡིན་ན་ང་གྲོང་གསེབ་ཕྱིན་ནས་ཡར་ཡོང་གི་ཡོད་པ་ཡིན་ན་ཡང་མིན་ན་ངའི་གྲོགས་པོ་ནང་བསྡད་ཀྱི་རེད། ཡང་མིན་ན་ངའི་མགྲོན་ཁང་ནང་བསྡད་དགོས་རེད། མགྲོན་ཁང་ནང་བསྡད་པ་ཡིན་ན་ད་ངའི་གི་Electronic Identification ངོ་སྤྲོད་ལག་ཁྱེར་འདི་ད་འཕྲུལ་རིག་གི་ངོ་སྤྲོད་ཀྱི་ལག་ཁྱེར་འདི་བརྒྱུད་ནས་གནས་ཚུལ་ཆ་ཚང་ཞིག་རྟོགས་འགྲོ་གི་ཡོད་རེད། ད་སྒེར་པ་ཅིག་ནང་བསྡད་པ་ཡིན་ན་ནང་བསྡད་ས་དེ་གི་མིང་དེ་ལ་བསམ་བློ་ཞེ་པོ་བཏང་དགོས་ཀྱི་འདུག་བ། ངས་ད་རིང་ཆབ་སྲིད་ཀྱི་ལས་འགུལ་ཞིག་སྤེལ་བ་ཡིན་ན་དེའི་ནང་མི་ཚང་མ་མྱང་གི་ཡོད་རེད་བ། འོ་འདི་འདྲས་བྱས་བྱས་ད་གང་ལྟར་ཨིན་ཇིའི་སྐད་ནང་ལ་ཡ་Gridlock System ལབ་ནས་ཁ་ཤས་ཀྱིས་Orwellian Gridlock System ལབ་ཀྱི་ཡོད་རེད། Orwellian ལབ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། གཞུང་གི་ལས་དོན་ག་རེ་བྱས་པ་ཡིན་ནའི་མི་མང་སྒང་ལ་སྟངས་འཛིན་རྐྱང་རྐྱང་ཅིག་བྱས་མ་ཚར་བསྡད་བྱས། ད་འཕྲུལ་རིག་གི་ཐོག་ནས་ད་ལྟ་Electronic Identification System ཟེར་ཡ་ཚོ་ཀར་གཅིག་གི་ཐོག་ནས་དེ་འདྲས་ཅིག་ངོ་སྤྲོད་ཀྱི་ལག་ཁྱེར་བཟོ་འདྲ་བོ་གཅིག་གི་ཐོག་ནས་མི་དེ་ག་པར་འགྲོ་བ་ག་འདྲས་བྱེད་ཀྱི་ཡོད་མེད་དེ་ཁོ་ཚོས་ཟིན་ཐུབ་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་ད་བཞག་ཞུ་བྱ་འདུག་ལྟོ་བཞག་ཞུ་ད་སྐད་ཆ་གལ་ཆེ་གི་རེད། ང་འདིའི་པར་འདི་ཇ་བཏུང་ཡ་ནི་རག་མ་རེད། དྲང་པོ་ཆགས་འགྲོ་རེད། འོ་འདུག་བྱས་རྗེས་གང་ལྟར་ཅིག་དེ་ཡིན་ནས་ཨ་ནི་ཇི་ཨོ་ལོ་ཀེ་ཤན་ལབ་ཀྱི་འདུག་བ། དེ་མི་གཅིག་ག་བ་ག་བ་ཕྱིན་ཡིན་མེད་དེ་གའི་ཚང་མ་ལོ་གཞུང་གིས་རྩད་གཅོད་བྱེད་ཐུབ་ཀྱི་ཡོད་རེད། ད་རིགས་རྫས་ཀྱི་ཐོག་ནས་མིའི་རིགས་རྫས་DNA་པོ་རོ་ཕའི་ལིང་བྱེད་ཀྱི་ཡོད་རེད། དེ་གའི་དེ་ཁྲག་དེ་མིའི་ཆོག་མཆན་མེད་པ་བྱས་བྱས་ཁྲག་བཏོན་བྱས་ཨ་ནི་དེའི་ནང་ལོགས་ནས་རིགས་རྫས་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་ད་ཉེ་བའི་དུས་ཚོད་ནང་ལ་ཡང་ད་མིག་རིལ་བརྟག་དཔྱད་བྱེད་ཀྱི་འདུག་བ། མིག་རིལ་ཨའི་རི་སི་ཀེན་ཟེར་ཡ་དེ་བརྟག་དཔྱད་བྱས་བྱས། འོ་དེ་ད་ཁ་སང་ཁ་ཉིན་ང་དེ་ཚུར་ཨ་མི་རི་ཀ་སླེབས་ཚར་ཟེར་ལ་གནས་ཚུལ་གཅིག་དེ་སའི་བར་སི་ཀུ་རི་ཊི་ལོ་དེ་རེད། དྲ་རྒྱའི་གི་ཐོག་ནས་ཡང་བདེ་འཇགས་ཀྱི་ཁྲིམས་ཅིག་བཟོས་བྱས་དེ་ལས་ཁྲིམས་ཟེར་མཁན་དེ་ག་དུས་ཡིན་ནའི་དངོས་གནས་བྱས་ན་གསལ་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད་པ། ཁྲིམས་འདི་ཐོག་ནས་འདི་འདྲ་ཞིག་བྱས་པ་ཡིན་ན་ཨ་ནི་འགལ་གྱི་རེད་ད་ནག་ཉེས་ཕོག་གི་རེད་ཟེར་ཡ་དེ་འདྲ་གཅིག་ཡོད་རེད། ད་ལྟ་འདི་ལ་ཡང་ཨེམ་བི་གུ་ཊི་ཞེ་པོ་ཅིག་ཡོད་རེད། གསལ་པོ་ཁྱོན་མེད་པ་བྱས་ཨ་ནི་མི་མང་གི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ནའི་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་མིང་ཐོག་ནས་ནེ་ཤ་ནལ་སི་ཀུ་རི་ཊི་གི་མིང་ཐོག་ནས་ཨ་ནི་བཙོན་འཇུག་བྱེད་ཡ་དང་སྡུག་སྦྱོང་བཏང་ཡ་ད་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ཆབ་སྲིད་ཀྱི་གོ་ཡུལ་མེད་པ་གནས་སྟངས་ཅིག་བྱས། ཆོས་ཕྱོགས་ཀྱི་ཐོག་ནས་ད་སྔོན་མ་ང་ཚོ་བོད་རང་བཙན་ཡིན་པའི་སྐབས་ལ་དགོན་སྡེ་ཁག་ནང་ལོགས་ལ་གྲྭ་པ་སྟོང་ཚོ་སྟོང་ཚོ་ཡོད་པ་དེ་གས་དེ་དེང་སང་བརྒྱ་ཕྲག་ཁ་ཤས་ཤིག་ནང་གྱུར་བསྡད་པ། དེ་ཡང་ཨ་ནི་ཅིག་བསླབ་གཞི་དེ་གས་དེ་རྒྱ་ནག་དམར་པོའི་གཞུང་གིས་གཏན་འབེབས་བྱས་རྗེས་བསླབ་གཞི་དེ་གས་དེ་བསླབ་དགོས་ཡ། རེད་བ། འཛིན་སྐྱོང་འདྲ་པོ་ཕྱིན་པ་ཡིན་ན་སྔོན་མ་ཡིན་ན་ང་རང་ཚོ་དགེ་འདུན་པ་རང་ཚོས་བྱེད་ཀྱི་ཡོད་རེད། ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་འོ་ད་འཐབ་ཕྱོགས་གཅིག་གྱུར་སྦུག་ནས་ཡོང་གི་ཡོད་རེད། ད་ནང་བཞིན་བྱས་ནས་ད་ཁོང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་རྒྱ་མིའི་ཝང་ལི་ཤོན་ཟེར་ཡ་ཅིག་གིས་བྲིས་བཞག་པའི་ནང་ལོགས་དོན་གཅོད་ཁ་སང་ང་བཤད་བྱས་པ་ཡིན་ན་བོད་རང་ནང་ལོགས་ལ་སྒྲིག་འཛུགས་ཁག་མི་འདྲ་34ཅིག་ཡོང་བསྡད་ཀྱི་འདུག་ཟེར་ཡ་དེ་འདྲའི་སྐད་བཤད་ཀྱི་ཡོད་རེད། ད་ཡིན་ནའི་གཙོ་བོ་གཙོ་བོ་དེ་ལྔ་དྲུག་ཅིག་ཡོད་རེད། བདེ་འཇགས་དང་འབྲེལ་བའི་ཐོག་ནས་ཁོང་ཚོའི་གསང་བའི་ལས་ཁུངས་དང་དེ་འདྲའི་གི་ལས་ཀ་བྱེད་མཁན་དེ་ཚོ་གྲངས་ཀ་དེ་གའི་ཆ་ཚང་གཅིག་དགོན་པ་སྟངས་འཛིན་བྱེད་ཡ། ཨ་ནི་དགོན་པའི་ནང་CCTV་བཙུགས་བྱས་དགོན་པའི་གྲྭ་པ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད། སྔོན་མ་ཡིན་ན་བོད་ནང་ལོགས་ལ་ཡ་ཨ་ནི་གཅིག་བླ་མ་དང་བླ་ཆེན་དང་མཁན་པོ་དང་དགེ་བཤེས་དང་གཅིག་བསླབ་པ་མཐར་སོན་ཚོ་ཡིན་པ་ཡིན་ན་ག་བ་བོད་ས་ཁུལ་ག་བ་ཕྱིན་བྱས་ཆོས་འཆད་སྤེལ་གང་བྱེད་བྱེད་བཟོ་རོགས་ཞུ་བ། ད་དེང་སང་ཡིན་ན་གྲྭ་བཙུན་ལྔ་གསུམ་བཟོ་རོགས་ཞུས་མ་ས་གནས་གཅིག་གཅིག་འགྲོ་དགོས་ཀྱི་ཡོད་ན་ཆོག་མཆན་མང་པོ་ཞེ་པོ་ཞུ་དགོས་ཡ། རེད་བ། བཀག་སྡོམ་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་དེ་འདྲའི་གི་གནས་སྟངས་ཅིག་ལ་གྱུར་བསྡད་ཡོད་རེད། ཨ་ནི་བོད་པའི་སྐད་ཡིག་ལ་ཆ་བཞག་གི་ཡིན་པ་ཡིན་ན་ད། ཉེ་བའི་ཆར་ལ་ཡང་ད་ལྟ་ཁྱེད་རང་ཚོ་གསན་ཡོད་རེད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ཅིག་ཡང་བཏོན་ཡོད་རེད། ད་སྔོན་མ་ང་སྒེར་འདྲ་པོ་ཆ་བཞག་གི་ཡིན་པ་ཡིན་ན་སྔོན་མ་ངས་དེ་བསམ་བསྡད་ཀྱི་ཡོད། ད་ང་ཚོ་བོད་དེ་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་མི་འབོར་ཆུང་ཆུང་ཡིན་དུས་ད་རྒྱ་མི་རིགས་མང་པོ་ཞེ་པོ་ཅིག་སྤོ་བཤུད་བྱས་བྱས་ཨ་ནི་བོད་དེ་དཔེ་ད་རྒྱ་རིགས་ཀྱིས་ཁེངས་ནས། རེད་བ། ཨ་ནི་ང་ཚོ་ཅིག་གྲངས་ཉུང་ནང་ནས་གྲངས་ཉུང་ཆགས་བྱས་ཨ་ནི་མི་རིགས་ཀྱི་ངོ་བོ་ཁོ་རང་སྲུང་སྐྱོབ་བྱེད་མ་ཐུབ་ཡག་གི་གནས་སྟངས་ཅིག་ལ་འགྱུར་གྱི་རེད་བསམ་པའི་ཞེད་སྣང་འདྲ་བོ་ཅིག་ཆེན་པོ་ཅིག་བྱས་པ་རེད། ཡིན་ནའི་ད་རྒྱ་ནག་ཁྱོན་ཡོངས་ལ་ཡ་མི་འབོར་གྱི་གྲངས་ཀ་དེ་ཉུང་རུ་འགྲོ་གི་འདུག་ལྷག་པར་དུ་གཞོན་སྐྱེས་མར་ཉུང་རུ་འགྲོ། བོད་ནང་ལོགས་ལ་ཡ་རྒྱ་མི་རིགས་མང་དུ་འགྲོ་གི་འདུག་དེ་ཡིན་ནའི་སྔོན་མ་ང་ཚོས་ཞེད་སྣང་བྱས་པ་ནང་བཞིན་ཅིག་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག་ད་བོད་མིའི་གྲངས་ཀ་འདྲ་བོ་ཕྱིན་པ་ཡིན་ནའི་འདས་པའི་ལོ་20་30་ནང་ལོགས་ལ་ཡ་ཨ་ནི་བོད་པའི་ད་སྔོན་མ་ནས་ང་ཚོ་ག་དུས་ཡིན་ནའི་བོད་པ་གྲངས་ཀ་ག་ཚོད་ཡོད་རེད་ཟེར་ན་ས་ཡ་6་རང་རེད། ས་ཡ་6་ནས་གཅིག་འཕར་ཡ་ཡོད་མ་རེད། གཅིག་ཆག་ཡ་ཡོད་མ་རེད། ད་ཉེ་བའི་ཆར་2020་གི་རྒྱ་ནག་གི་མི་འབོར་ཞིབ་བཤེར་བྱས་བཞག་པ་ནང་བལྟས་པ་ཡིན་ན་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཕལ་ཆེར་བོད་མི་ས་ཡ་7་ཅིག་ད་བོད་རིགས་ལབ་ན་འགྲིག་གི་འདུག་ད་དེ་བོད་པ་རང་ཡིན་པ་ཁྱབ་པ་མ་རེད། དེ་བཞིན་བོད་རིགས་འདི་ད་དུང་འདི་ནང་ཞིབ་ཚགས་པོ་ང་ཚོ་ལྟ་ཡ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ག་རེ་ཟེར་ན་རྒྱ་ནག་གཞུང་གིས་གྲངས་ཀ་མར་བཏོན་བཞག་པ་ནང་ལོགས་ལ་ཡ་ཞིབ་ཕྲ་སྤྲད་མེད་པའི་སོང་ཙང་ཨ་ནི་ད་ལྟ་བོད་རིགས་འདི་ས་ཡ་7་ཙམ་སླེབས་པའི་བཟོ་འདྲ་ཅིག་གནས་སྟངས་འདྲ་བོ་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། རྒྱ་རིགས་བོད་ནང་ལ་ཡོང་མཁན་དེ་གས་དེ་ད་གྲོང་ཁྱེར་དང་གྲོང་རྡལ་དང་། གྲོང་རྡལ་ཟེར་ན་ཧ་མ་གོ་ན་ཊའུན་ཤིབ་དེ་ཚོའི་ནང་ལ་ཡང་ཨ་ནི་ད་དཔལ་འབྱོར་བཟོ་ས་ཡོད་པ་དང་དེ་ཚོའི་ས་ཁུལ་དེ་གས་དེ་ལ་རྒྱ་མི་རིགས་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་གྲོང་གསེབ་ནང་ལོགས་ལ་ད་ལྟ་ཡིན་ནའི་རྒྱ་མི་རིགས་ཞེ་དྲག་འགྲོ་ཐུབ་ཀྱི་འགྲོ་གི་ཡོད་མ་རེད། ཨ་ནི་གཏེར་ཁ་སྔོག་འདོན་བྱེད་ས་ཚོ་ནང་ལས་ཀ་བྱེད་མཁན་ཚོ་ཚང་མ་ལོ་རྒྱ་རིགས་རེད། ད་ཉེ་བའི་ཆར་ལ་ད་ལྟ་སྙན་ཐོ་ཅིག་ཐོན་སོང་ང་། བོད་ནང་ལོགས་ལ་ཡང་ད་གོར་མོ་ནས་ལྷ་ས། ལྷ་ས་ནས་གཞིས་ཀ་རྩེ། ཡང་ལྷ་ས་ནས་ཕར་ཉིང་ཁྲི་གི་རི་ལི་ལམ་ཁ་དེ་གའི་ཚང་མ་ལོ་ད་བརྒྱབ་ཚར་བ་རེད་བ། འདུག་བརྒྱབ་ཚར་བ་རེད། ད་ད་ལྟ་ཉེ་ཆར་གནས་ཚུལ་ཐོན་ཡ་ཅིག་བྱས་པ་ཡིན་ན་ད་ཡུན་ནན་ནས་ཡ་ཕལ་ཆེར་ང་ཚོ་ད་འབའ་ལི་རྒྱལ་གསུམ་གྱི་ས་ཁུལ་ནས་ཕྱིན་ནས་ཡ་ཡང་ནི་ཉིང་ཁྲི་བར་དུ་ཡ་མཐུད་ཡ་དང་ཨ་ནི་ཉིང་ཁྲི་ནས་ཕྱིན་ནས་ཕར་ཁྲིན་ཏུ་ལ་ཡ་ད་ལམ་ཁ་མཐུད་ཡ་འོ་འདུག་བྱས་རྗེས་ད་རི་ལི་ལྕགས་ལམ་དེ་གྲ་རྒྱས་ཞེ་པོ་ཅིག་བཏང་ཡ། ད་ནང་བཞིན་ཅིག་གནམ་གྲུ་ཐང་ཁ་ཁོ་རང་ད་མི་མང་གིས་སྤྱོད་ཡག་གི་ཆེད་དུ་ལབ་ཀྱི་ཡོད་རེད། ད་ད་ལྟ་ལབ་ཡས་དེ་སྔོན་མ་གནམ་གྲུ་ཐང་ཁ་ཚོ་མང་ཆེ་ཞིག་དམག་གི་དོན་དག་རང་བཙུགས་བཞག་ཡོད་རེད་པ། ད་མི་མང་གིས་མཉམ་སྤྱོད་བྱེད་ཡག་གི་གནམ་གྲུ་ཐང་ཁ་ཁོ་རང་2025་ནང་ལོགས་ལ་ཡང་ ལོ་50་ཞིག་རྒྱབ་ཀྱི་ཡིན་བྱས་བྱས་གང་ལྟར་བོད་ནང་ལོགས་ལ་ད་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་བོད་མི་ལ་དགོས་མཁོ་ཡོད་མེད་ལ་མ་ལྟོས་པའི་རྒྱ་ནག་གཞུང་ཁོ་རང་ཚོ་གི་དགོས་མཁོ་དང་ཁེ་ཕན་གཅིག་པུ་ལ་དམིགས་ནས་ད་འདུག་བྱས་བྱས་ཅིག་མང་པོ་ཅིག་བང་བསྒྲིགས་བྱས་གང་ལྟར་བོད་འདི་རྒྱ་ཡུལ་ལ་ཡ་བསྒྱུར་ཡ། ད་དེ་ལས་སྲིད་བྱུས་ངན་པ་འདི་ད་ཉེ་ད་ལྟ་སྙན་ཐོ་ཐོན་བཞག་པ་Tibet Action Institute གི་སྙན་ཐོ་ཐོན་བཞག་པ་དེའི་ནང་ལོགས་ལ་རེད། སྤྱི་བཏང་གི་བོད་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་འདི་ཚོའི་ཐོག་ལ་ཡ་ཅིག་རྒྱ་ནག་རང་གི་ཡིག་ཆ་བཏོན་བཞག་པའི་གི་ནང་ལོགས་ནས་ཚུར་མཁོ་སྒྲུབ་བྱས་བྱས་བལྟས་ཡོང་དུས། ཕལ་ཆེར་ད་འགའ་ཤས་བརྒྱ་ཆ་78་ལྷག་ལབ་ཀྱི་ཡོད་རེད། འཛིན་གྲྭ་དང་པོ་ནས་12་བར་ལོ་6་ནས་18་བར་གྱི་སྤུ་གུ་ཨ་ནི་ཕལ་ཆེར་ས་ཡ་1་ལྷག་ཞིག་བོད་མི་བོད་ཕྲུག་ས་ཡ་1་ལྷག་ཞིག་ད་གཏན་འཇགས་སློབ་གྲྭ་འདི་འདྲའི་ནང་ལ་ཡར་བཙུགས་བྱས་ཕ་མ་དང་ཐག་རིང་པོ་བཟོས། སོ་སོའི་སྐད་ཡིག་དང་ཐག་རིང་པོ་བཟོས། སོ་སོའི་རིག་གཞུང་དང་ཐག་རིང་པོ་བཟོས། འོ་འདུག་བྱས་བྱས་ད་རིམ་པས་རིམ་པས་རིམ་པས་བོད་པའི་གི་མི་རིགས་ཀྱི་ངོ་བོ་ཁོ་རང་རྩ་བརླག་བཏང་ཡག་འདུག་བྱས། ད་ལྟ་ཉེ་བའི་ཆར་ལ་ཡ་ཁ་སང་ཁ་ཉིན་མོ་རང་ང་ཕ་གིར་རྡ་རམ་ས་ལ་ཁ་པར་ཞིག་བཏང་བའི་སྐབས་དེ་ང་ཚོའི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་དེ་ནང་ལ་ཡོང་གི་རེད། ད་ཁ་སང་སྔོན་མ་ང་ཚོ་སྤུ་གུ་ལོ་6་གི་མན་འདབ་དེ་གས་དེ་ཡང་དེ་འདྲའི་སློབ་གྲྭ་ག་ཚོད་བཙུགས་ཡོད་མེད། བོད་པའི་སྐད་ཡིག་བསླབ་ས་མེད་པའི་སློབ་གྲྭ་ག་ཚོད་བཙུགས་ཡོད་མེད་དང་ཕྲུ་གུའི་གྲངས་ག་ཚོད་སླེབས་ཡོད་མེད་ཅིག་ལྟ་ཡོང་དུས་ཙམ་པ་ལ་ཕལ་ཆེར་ད་འབུམ་གཅིག་དང་ཕྱེད་ཀ་ཞིག་ཆགས་བསྡད་ཤག་ར། དེ་ཡིན་དུས་ཙམ་པ་ད་སློབ་གྲྭ་འགོ་མ་བཙུགས་ཀྱི་སྔོན་ནས་མོན་ཊེ་སོ་རི་ནས་བྱས་བྱས་ཨ་ནི་སློབ་གྲྭའི་འཛིན་གྲྭ་12་བར་དུ་ད་བོད་པའི་སྐད་ཡིག་དང་ཐག་རིང་པོ། རིག་གཞུང་དང་ཐག་རིང་པོ་འདུག་བྱས་བྱས་བོད་མི་ཚང་མ་ལོ་རྒྱ་རིགས་ལ་ཡར་བསྒྱུར་ཡག་གི་སྲིད་བྱུས་འདི་དེ་འདྲ་ཅིག་ཟིན་བསྡད་ཡོད་རེད། དེ་ཡིན་དུས་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ལྟ་ང་ཚོ་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ནའི་འདིའི་སྐོར་ལ་ཡ་ངེས་པར་དུ་ཨ་ནི་དོ་སྣང་བྱེད་དགོས་ཀྱི་འདུག་རྒྱ་ནག་ལ་ཤུགས་སྣོན་སྤྲད་དགོས་ཀྱི་འདུག་ཟེར་ཡ་དེ་བྱས་བསྡད་ཀྱི་ཡོད། ཉེ་བའི་ཆར་ལ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་འདི་སྙན་ཐོ་ཐོན་ཡོད་རེད། སྙན་ཐོ་འདིའི་ནང་བལྟས་བྱས་Time Magazine ནང་ལ་ཐོན་ཡོད་རེད། Globe and Mail Canada ལ་ཐོན་ཡོད་རེད། ད་ལུང་པ་མང་པོ་ཅིག་གི་ཚགས་པར་ནང་ལོགས་ལ་ཡ་ཐོན་བྱས་འདིའི་སྐོར་དེ་གནས་ཚུལ་རྒྱ་ཁྱབ་ཆེ་རུ་ཆེ་རུ་ཆེ་རུ་རེ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དངོས་སུ་འདིའི་གི་རྒྱ་ནག་སྒང་ལ་ཤུགས་རྐྱེན་སྤྲད་བྱས་བོད་ནང་ལོགས་ལ་ཡ་འགྱུར་བ་ག་འདྲ་ཅིག་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ད་ལྟ་ཞུ་ཚོད་ཁག་པོ་རེད་དེ། ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ད་ལྟ་ཁྱེད་རང་ཚོ་རྒན་ལགས་26་རེད། ག་ཚོད་རེད། 26། 26་རེད་པ། 26་ལ་ད་ཁྱེད་རང་ཚང་མ་ལོ་རྒན་ལགས་ཆགས་མེད་འགྲོ་བསམ་བསམ་རེ་ཞིག་དྲན་སོང་། ངས་ད་གིན་ངས་ཁྱེད་རང་ཚོས་ཀྱི་འགན་བཞེས་ནས་ད་མི་རབས་གསར་པ་ང་རང་ཚོ་དེ་བཙན་བྱོལ་ནང་ལ་ཕར་ཁ་འཐོར་བསྡད་པའི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་ང་རང་ཚོ་བོད་པ་ཡིན་པའི་གི་འདུ་ཤེས་དེ་མ་བརླག་པ་བྱས་བྱས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྒང་ལ་དོ་སྣང་ཡོང་ཡ་ལ་རྒན་ལགས་རྣམ་པ་ཚོས་ཀྱི་ཐུགས་ཁུར་གནང་བཞག་པ་དེ་ག་དེ་སྙིང་ཐག་པ་ནས་རྗེས་སུ་ཡི་རང་བྱས་ནས་ཞུ་ཡ་ཡིན། ད་ལྟ་བར་དུ་སྐུ་ལས་བསྐྱོན་པ་རེད། མ་འོངས་པ་ཡིན་ནའི་མུ་མཐུད་ནས་འདི་ང་ཚོ་འབད་བརྩོན་མ་བྱས་པ་ཡིན་ན་ད་བོད་ནང་ལོགས་ལ་ཡང་རྒྱ་མིས་ཀྱིས་བོད་པའི་གི་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཏང་ཡག་གི་ཤུགས་ཤིག་བརྒྱབ། བཙན་བྱོལ་ནང་ལོགས་ལ་ང་ཚོ་རང་དབང་ཡོད་པ་ཡིན་ནའི་ང་རང་ཚོ་དོ་སྣང་མ་སྤྲད་བྱས་འདུག་བཞིན་བསྡད་བསྡད་པ་ཡིན་ན་དེ་མ་འོངས་པ་ང་ཚོ་བོད་སྐད་རྒྱག་མཁན་ཁོ་རང་ལྷག་མ་རེད་པ། ད་ང་བོད་པའི་མི་རིགས་ངོ་བོ་ཁོ་རང་ལྷག་ཡ་ཡོད་མ་རེད་པ། ཨ་ནི་ཁ་ནས་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་སྐྱབས་སུ་མཆི་བྱ་ཟེར་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནི་ཉན་གི་ཡོད་མ་རེད་པ། ཨ་ནི་ཆོས་གལ་མི་འདུག་པ། དེ་ཡིན་དུས་ཙམ་པ་ལ་ཡང་འདི་གའི་འདི་དོ་སྣང་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་སྤྱི་བཏང་བོད་ནང་ལོགས་རྟོག་ཞིབ་བྱེད་གནས་ཚུལ་འདི་གའི་འདི་ཞེ་དྲག་ཁག་རུ་འགྲོ་གི་འདུག་ཁག་རུ་འགྲོ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། 2008་བར་དུ་ད་བོད་ནང་ལོགས་ནས་ཚུར་བཙན་བྱོལ་ནང་ལོགས་ལ་ཕལ་ཆེར་མི་2500་ནས་3000་ཅིག་ལོ་རྟག་པར་ཡོང་གི་ཡོད་རེད། དེའི་ནང་ནས་སྤུ་གུ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་སྤུ་གུ་དེ་གའི་ཚུར་ཡོང་ང་ཚོ་དེ་བོད་ཕྲུག་ཁྱིམ་སྡེ་དང་ད་སློབ་གྲྭ་དེ་ཚོ་ཁག་ནང་བཏང་བྱས། གང་ལྟར་དེ་ད་ཚུར་ཅིག་སླེབས་ཡོང་དུས་ཙམ་པ་མི་ཚེ་གཅིག་ནང་ལོགས་ད་ཕ་མ་ཐུག་འགྲོ་ཡོད་མེད་ཟེར་ཡ་དེ་བརྒྱ་ཆ་ཟེར་བ་ཞིག་རེད་པ། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཚུར་ཡོང་བསྡད་ཀྱི་ཡོད་རེད། ད་2008་ལ་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་། ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ད་བོད་མི་རྒན་གཞོན་མེད་པ། ཞིང་འབྲོག་ཚོང་པ། དགེ་འདུན། སློབ་མ། ཚང་མ་ལོག་མཉམ་རུབ་བྱས་བྱས་ལས་འགུལ་རྒྱ་ཆེན་པོ་དེ་སྤེལ་བ་རེད། དེའི་རྗེས་འབྲེལ་གྱིས་བོད་ནང་ལོགས་ལ་ཡང་དམ་རུ་ཞེ་པོ་ཅིག་ཕྱིན་བྱས། 2008་ནས་བྱས་ནས་བོད་ནས་ཡོང་མཁན་བོད་མི་དེ་ག་དེ་ཉུང་དུ་ཉུང་དུ་ཉུང་དུ་ཕྱིན་ནས། ད་ཉེ་བའི་ཆར་སོ་རུ་ཕྱིན་པ་ཡིན་ན་གཅིག་བྱས་ན་ཏོག་དབྱིབས་རྐྱེན་ཡིན་སྲིད་ཀྱི་རེད། རྒྱུ་མཚན་སྣ་ཚོགས་ཡོང་གི་རེད། ཡིན་ནའི་ང་ཚོའི་གོ་ཡ་ལ། ད་བོད་ནས་ཚུར་ཕྱིར་ལོག་ཡོང་དགོས་ཀྱི་ཡོད་ན་ལམ་ཁ་ཁྲིད་མཁན་ཞིག་དགོས་རེད་པ། གའིཌ་ཅིག་དགོས་རེད་མ་གཏོགས་ཅིག་གིས་ཁམས་ཨ་མདོའི་ཁུལ་དེ་བ་ནས་ཚུར་ཡོང་པ་ཡིན་ན་ལྷ་ས་རྒྱལ་རྒྱུད་དེ་ཨ་ལས་ག་ཚོད་ཞིག་ཤེས་ཡོང་མི་ཡོང་མཐའ་མཚམས་ཟེར་མཁན་དེ་ཤེས་ཀྱི་ཁོ་རང་མ་རེད་པ། ཧི་མ་ལ་ཡའི་རི་རྒྱུད་ནས་ཁྲིམས་མཐུན་ཆོག་མཆན་ཞུས་ནས་ནི་ཡོང་གི་ཡོད་མ་རེད། ཨ་ནི་སྲོག་བློས་བཏང་བྱས་རིའི་སྒང་འཛེགས་ནས་ཉི་མ་10 15 20་ད་ལམ་ཁ་ག་གི་སྒང་ལ་ཡོང་གི་ཡོད་པ་ཡིན་ན་དེ་ལ་དཔག་པའི་གི་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་ནས་ཡོང་དགོས་ཀྱི་ཡོད་རེད། ད་ལྟ་ང་ཚོས་གོ་ཡ་བྱས་པ་ཡིན་ན་ལྷ་ས་ལ་ཡ་སྔོན་མ་ད་ཚུར་བོད་རྒྱ་གར་ནང་བྲོས་བྱོལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དངུལ་སྤྲད་བྱས་མི་དེ་འདྲ་གླ་ཡ་ཡོད་རེད། ད་འདི་གས་ཆ་ཚང་མེད་པ་བཟོས་ཚར་ཤག་རྒྱ་མི་གཞུང་གིས། དེ་བྱེད་དུས་ད་སོ་སོ་རང་གིས་ཅིག་འགྲོ་ཤེས་ན་མ་གཏོགས་ཅིག་གིས་ཨ་ནི་རྒྱ་གར་ཚུར་ཡོང་སའི་ལམ་ཁ་དེ་ཤེས་ཀྱི་མ་རེད་པ། འོ་འདི་འདྲའི་གི་དཀའ་ངལ་ཆེན་པོ་དེ་བལ་ཡུལ་གཞུང་སྒང་ལ་གནོན་ཤུགས་ག་འདྲ་ཡོད་མེད་དེ་ཁྱེད་རང་ཚོ་ཤེས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་བླ་མ་ཟེར་ཡ་ཡོད་མ་རེད། མི་མང་དཀྱུས་མ་ཟེར་ཡ་ཡོད་མ་རེད། དེ་གས་ཚང་མ་ལོག་པ་སེ་ཆ་ཚང་ཡ་བསྡུས་བཞག་ཡོད་རེད། ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན་ད་བོད་པ་ཕྱི་ལོགས་ལ་འགྲོ་ས་ལམ་ཁ་ཁོ་རང་ཡོད་མ་རེད། དེ་ཡིན་དུས་བོད་ནས་ཚུར་ཡོང་ཐུབ་ཀྱི་ཡོད་མ་རེད། 2020ལ་ཆ་བཞག་གི་ཡིན་ན་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། 2021ནང་ལ་ཆུ་ཞོན་འགྲིག་འདུག་ང་དེ་ཡོད་ད་དེ་ཁོ་ན། 2021ལོ་ལ་ཡ་བོད་ནས་མི་10མ་གཏོགས་སླེབས་ཐུབ་ཡོད་མ་རེད། 2022ལོ་ལ་མི་བཞི་མ་གཏོགས་སླེབས་ཐུབ་མ་སོང་། ད་ད་ལྟ་2023འགོ་བཙུགས་ཚར་ཟིན་རེད། ཨ་ནི་བོད་ནས་མི་ཚུར་སླེབས་མ་ཐུབ་པ་ཡིན་ན་རང་བཞིན་གྱི་གནས་ཚུལ་ཁོ་རང་ཡང་ཉུང་འགྲོ་གི་རེད་པ། ཡིན་ནའི་མི་མང་པོ་ཡོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་མང་པོ་ཡོད་པ་ཁྱབ་པ་དེ་འདྲ་ད་གལ་མ་རེད་དེ། ཡིན་ནའི་མི་ཡོང་གི་ཡོད་པ་ཡིན་ན་ཨ་ནི་ཁོ་ཕར་ཡང་འགྲོ་ས་ཞིག་རག་གི་ཡོད་རེད། ཚུར་ཡོང་ས་ཞིག་རག་གི་ཡོད་རེད། དེ་ནང་བཞིན་གཅིག་གི་གནས་ཚུལ་ཕར་ཚུར་འགྲོ་ཡ་གི་ལམ་ཁ་བྱས་ཡོད་རེད། འདིའི་སྒང་ལ་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ད་ལ་དྭགས་རྙོག་དྲ་དང་དེ་གས་ཚང་མ་ལ་བརྟེན་བྱས་དེང་སང་ཝི་ཅེཊ་དེ་བེད་སྤྱོད་བཏང་ས་མེད་པ་བཟོ་བཞག་ཡོད་རེད། ཨ་མི་རི་ཀ་ནང་ལོགས་ལ་ཝི་ཅེཊ་ད་VPN་བེད་སྤྱོད་བཏང་ཤེས་ཀྱི་ཡོད་པ་ཡིན་ན་བོད་ནང་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད་དེ། དེང་སང་ད་ས་ཁུལ་མི་འདྲ་མ་འདྲ་ལ་ཡ་ང་ཚོ་སྐད་ཆ་དྲིས་དུས་ཙམ་པ་ལ་ད་དེང་སང་ཁ་པར་ཞེ་དྲག་མ་བཏང་ཨ་ཟེར་ཡ་བཟོ་འདྲ་དེ་རེད། ཨ་ནི་ཅིག་ཁ་པར་བཏང་པ་ཡིན་ནའི་ད་ཆབ་སྲིད་སྐད་ཆ་བཤད་ད་ཕར་བཞག་བྱས་རང་འོ་འདུག་བྱས་བྱས་ད་བཙན་པོ་ཞེ་པོ་ཅིག་གནས་སྟངས་དེ་འདྲས་ཅིག་ཡོད་བསྡད་དུས་ཙམ་པ་ཨ་ནི། ད་བོད་ནང་ལོགས་ཀྱི་གནས་སྟངས་འདི་དཔེ་མི་སྲིད་ཀྱི་ཡ་ང་བ་བཟོ་འདྲ་ཅིག་རེད། འདིའི་སྒང་ལ་བོད་ཀྱི་ཁོར་ཡུག་གི་གནས་སྟངས་བཟོ་འདྲ་ཕྱིན་པ་ཡིན་ན་འཛམ་བུ་གླིང་གི་མི་དུང་ཕྱུར་18ཙམ་ཅིག་གིས་བོད་ནས་ཡོང་བཞག་མཁན་ཆུ་འདི་ག་འདི་ལ་འཚོ་བ་བརྟེན་གྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད་པ། བོད་ནང་ཆུ་ཡོད་བསྡད་པ་འདི་ག་འདི་པ་ཀི་སི་ཐན་ནང་འགྲོ་གི་ཡོད་རེད། བལ་ཡུལ། རྒྱ་གར། བང་ལ་དེཤ། འབར་མ། ལ་ཨོས། ཀམ་བོ་ཌི་ཡ། ཐའི་ལེནྜ། ཝེ་ཏི་ནམ། ཨ་ནི་རྒྱ་ནག་རང་འདུག་བྱས་བྱས་རྒྱལ་ཁབ་10ནང་ལོགས་ལ་ཡང་བོད་ཀྱི་ཆུ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། བོད་ཀྱི་ཁོར་ཡུག་འདི་ང་ཚོ་བོད་པ་ཙམ་ཅིག་ལ་མ་ཡིན་པའི་གི་དེའི་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དེ་ཡང་ཨ་ནི་མི་འབོར་མང་ཤོས་ཀྱི་ས་ཁུལ་གྱི་ད་འཛམ་བུ་གླིང་གི་མི་འབོར་མང་ཤོས་ཀྱི་ས་ཁུལ་གྱི་དེ་གའི་དེ་ནང་ལ་ཡང་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་འདིའི་ཐོག་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་དཔེ་མི་སྲིད་ཀྱི་ཐུགས་ཁུར་ཆེན་པོ་བཞེས་གནང་གི་ཡོད་རེད། དེའི་སྒང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་བོད་ཁོར་ཡུག་གནས་སྟངས་སྒང་ལ་ཅིག་རྒྱལ་སྤྱིའི་ཁྱོན་ལ་ཡང་ཅིག་གལ་ཆེན་པོ་ཡིན་པ་དང་གནད་འགག་ཡིན་པ་དང་དེའི་ཐོག་ལ་དོ་སྣང་སྤྲད་དགོས་ཀྱི་ཡོད་པ་དེ་ཚོའི་ཐོག་ལ་ཡང་ཤུགས་རྒྱབ་ཡ་ཚོ་མུ་མཐུད་ནས་རྒྱབ་དགོས་ཀྱི་ཡོད་རེད། ད་འདི་སྤྱི་ཡོངས་ཀྱི་བོད་ནང་ལོགས་གནས་སྟངས་ཟུར་བཤད། ད་འདི་ལ་བརྟེན་ནས་ད་ལྟ་ང་ཚོ་ལས་ཀ་བྱེད་དགོས་ཡ་འདི་ད་འཛམ་བུ་གླིང་ལ་ཡང་བོད་ནང་ལོགས་གནས་ཚུལ་ག་རེ་བྱུང་གི་ཡོད་པ་འདི་ཞིབ་འཇུག་ཚད་ལྡན་ཅིག་བྱས་རྗེས་འཛམ་བུ་གླིང་ལ་ཕར་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཡང་སྔས་མ་དེ་འདྲའི་རེད་བཞག་ཟེར་ནས་སྔས་མ་སྐད་ཆ་ད་ག་རང་གཞི་བཞག་རྗེས་དེང་སང་ང་ཚོ་འཛམ་བུ་གླིང་ལ་བཤད་ཀྱི་བསྡད་པ་ཡིན་ན་ཁོ་དངུལ་མ་ཆགས་པ་ཡིན་ན་ཨ་ནི་བོད་པ་ཚོ་སྐྱག་རྫུན་བཤད་ཀྱི་འདུག་ཟེར་ཡ་དེ་ཡང་སྐད་ཆ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གནས་ཚུལ་ག་རེ་ཕྱི་ལ་མཁོ་སྤྲོད་བྱེད་ཀྱི་ཡོད་པ་ཡིན་ནའི་དངོས་ཡོད་གནས་ཚུལ་ལ་གཞི་བཞག་བྱས་བྱེད་དགོས་ཀྱི་ཡོད་དུས་ཡང་འདི་རྟོག་ཞིབ་བྱེད་ཡ་ལ་འགོག་རྐྱེན་འཕྲད་ཀྱི་ཡོད་རུང་དཀའ་ངལ་འཕྲད་ཀྱི་འདུག་ཟེར་འདུག་བསྡད་དེ་སྐད་ཆ་མ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ག་རེ་ཐུབ་ཐུབ་ཅིག་ཐབས་ལམ་ག་འདྲ་འཚོལ་དགོས། ད་ད་རིང་ངས་དེ་ང་ཚོ་དེ་འདྲས་བྱེད་ཀྱི་ཡོད་དེ་འདྲས་བྱེད་ཀྱི་ཡོད་ལབ་བསྡད་ཀྱི་མེད། ག་རེ་ཟེར་ན་དེ་གའི་ཚང་མ་ལ་ང་ཚོ་ད་ཐད་གཏོང་བྱས་འགྲོ་བསྡད་ཀྱི་ཡོད་རེད་མང་པོ་ཅིག་སྒང་ལ། འདུག་བྱེད་དུས་ཨ་ནི་རྒྱ་ནག་གི་ངོས་ནས་ཡིན་པ་ཡིན་ནའི་དེང་སང་ང་ཚོ་ག་བ་ག་བ་འགྲོ་གི་འདུག་ཆ་ཚང་བལྟས་བསྡད་ཀྱི་ཡོད་རེད་ཁོང་ཚོ། ད་རིང་ངས་དེ་སྐད་ཆ་བཤད་པ་དེ་ཏག་ཏག་ཕ་གིར་འཕྲོད་བསྡད་ཀྱི་རེད། དེ་སྣང་དག་ཡོད་མ་རེད། ཁོང་ཚོ་ཧ་གོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ང་ཚོ་ག་འདྲས་བྱེད་ཀྱི་ཡོད་མེད་དང་དེ་ཚོ་ཞུ་མ་དགོས་བྱས། ཡིན་ནའི་ཐབས་ཤེས་གསར་པ་འཚོལ་ཡ་དེ་ཚོ་ལམ་ཁ་གཉིས་གསུམ་ཅིག་ང་ཚོ་གསར་པ་དེ་འདྲས་འཚོལ་བྱས་འགྲོ་བསྡད་ཀྱི་ཡོད་ཕྱིན་དེ་བདེ་སྲུང་བཀའ་བློན་འགན་འཁྱེར་བདེ་སྲུང་ལས་ཁུངས་འགན་འཁྱེར་བྱས་ཨ་ནི། གཙོ་བོ་བདེ་སྲུང་ལས་ཁུངས་ཀྱི་ལས་འགན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་ད་འདི་ག་རེ་ཟེར་དགོས་རེད། སྐུ་ཕྱྭའི་ཐོག་ལ་ཡང་འགན་འཁྱེར་ཡ་དེ་གཙོ་བོ་ཅིག་རེད། དེ་ཡིན་ནའི་བོད་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ད་བདེ་སྲུང་རང་ལ་ཡང་ད་དུང་འགན་ཆེ་ཞིག་སྤྲད་བྱས་ཨ་ནི་ལས་ཀ་འདུག་བྱས་འགྲོ་བསྡད་ཀྱི་ཡོད། བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱས་བཞག་པ་དང་ཨ་ནི་ཉམས་ཞིབ་པ་སོ་སོ་སོས་ཀྱི་ཕྱི་ནས་གནས་ཚུལ་འཚོལ་སྒྲུབ་བྱས་བཞག་པ་འདི་གས་ཚང་མ་ལོག་ཚུར་བསྡོམས་བྱས་དཔྱད་པ་བྱེད་ཡ་གི་འགན་འདི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་དེ་ལ་ཡོད་རེད། དེ་ཡིན་ཙང་སྲིད་བྱུས་ཉམས་ཞིབ་ཁང་ནང་ད་ད་ལྟ་ང་ཚོ་གཞོན་སྐྱེས་ཅིག་འབུམ་རམས་ཐོན་བཞག་པ་དེ་འདྲའི་སློབ་མ་སློབ་མ་ཟེར་བ་ད་ལས་བྱེད་13་14ཞིག་འདུག་ཡོད་རེད། ཁོ་རང་ཚོས་ཀྱི་ཨ་ནི་བོད་ནང་གནས་སྟངས་བརྗོད་གཞི་མི་འདྲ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 ་སྒང་ལ་ཞིབ་འཇུག་བྱས་བྱས་ཨ་ནི་དེའི་སྒང་ལ་དཔྱད་པ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཁོ་ཚོས་དཔྱད་པ་བྱས་བཞག་པའི་ནང་དོན་ནང་ནས་ཉིང་ཁུ་བཟོ་འདྲ་ཚུར་བསྡུས་བྱས་ ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་འདི་ད་ང་ཚོ་ཕྱི་ལ་ཕྱི་བསྒྲགས་བྱེད་པའི་སྐབས་ལ་ཡ་ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་རེད། འདུག་བྱས་ནས་གནས་ཚུལ་བཀྲམ་ཡ་དང་། ད་ང་ཚོའི་ངོས་ནས་བཀའ་ཤག་སྐབས་16་པ་འདིའི་ཐོག་ནས་ང་རང་ཚོ་ལ་གདོང་ལེན་བྱེད་དགོས་ཡ་གི་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་བོད་མི་ཕར་ཁ་འཐོར་སྡོད་ཡ་དེ་ངས་རྗེས་ལ་ཏོག་ཙམ་ཞུ་གི་ཡིན། འདི་ཡོད་རེད་དེ། ཡིན་ནའི་འདི་གི་གོ་སྐབས་གསར་པ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ད་བོད་པ་འདི་ག་འདི་འཛམ་བུ་གླིང་གི་རྒྱལ་ཁབ་ཁག་25་ལྷག་ཙམ་ཅིག་ནང་ལོགས་སླེབས་བསྡད་པ། དེ་ཡང་འཛམ་བུ་གླིང་སོ་སོའི་གི་ལུང་པ་སླེབས་བསྡད་ས་དེ་ནང་ལ་མི་སེར་ཆགས་བསྡད་ཡོད་པ། དེ་ཡང་ཨ་ནི་དེའི་ལུང་པའི་གི་སྐད་ཤེས་བསྡད་པ། ཨ་ནི་དོ་སྣང་སྤྲད་པ་ཡིན་ན་དེའི་ལུང་པའི་དེ་གི་ཆབ་སྲིད་ཀྱི་འགྲོ་སྟངས་ཚོ་ཤེས་འདུག་བྱས་བྱེད་ཀྱི་ཡོད་དུས་ཙམ་པ་ལ། ད་འདི་གས་དེ་ང་ཚོ་མིའི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་འདིའི་ནུས་པ་འདི་ད་ང་ཚོ་སྐྱེད་སྲིང་བྱེད་དགོས་ཀྱི་ཡོད་རེད། ནུས་པ་འདི་སྟོན་ཐུབ་ཡག་གི་འབད་བརྩོན་ཞིག་བྱེད་དགོས་ཀྱི་ཡོད་རེད། འདི་སྟོན་ཐུབ་ཡག་གི་ཆེད་དུ་ད་སྡིངས་ཆ་གསར་པ་ཅིག་ཡར་བསྐྲུན་བྱས། སྡིངས་ཆ་འདི་VTAG་ཟེར་ཡ་དེ་རེད། Voluntary Tibet Advocacy Group ལབ་ནས་བོད་དོན་ཞུ་གཏུག་ལས་འགུལ་ཟེར་ནས་ད་ང་ཚོ་འདི་བཙུགས་བྱས། ད་ཁྱེད་རང་ཚོ་ཚང་མ་ལོ་རྒན་གཞོན་གྱི་དབྱེ་བ་ཡོད་མ་རེད་ད། གཞུང་མང་ཁྱེད་རང་ཚོ་ནང་ལ་ཡང་ཁ་བདེ་པོ་དེ་འདྲ་ཡོང་སྲིད་ཀྱི་རེད་བ། ང་ཅིག་བྱེད་དགོས་བསམ་ཞིག་དེ་ང་སྡིངས་ཆ་རག་མ་སོང་ཟེར་ཅིག་སྡིངས་ཆ་ང་ཚོས་བཟོས་བཞག་ཡོད་ད། ད་གཞས་འཁྲབ་ཐུབ་མ་ཐུབ་དེ་ཁྱེད་རང་ཚོ་ལག་པ་རེད་མ་གཏོགས་ཅིག་རེད་བ། སྡིངས་ཆ་མི་འདུག་ཟེར་ནས་ལབ་ས་གི་ལམ་ཁ་དེ་ཡོད་མ་རེད། དེ་ཡིན་ད་ག་ཚོད་འཁྲབ་ཐུབ་ཀྱི་འདུག་ཁྱེད་རང་ཚོ་ལྟ་ཡ་རེད་རེད་བ། ང་ཚོ་བྱེད་དགོས་ཡ་དེ་ང་ཚོས་འགན་འཁྱེར་འགྲོ་གི་རེད་བ། དེ་ཡིན་དུས་ཁྱེད་རང་ཚོ་སོ་སོའི་གི་བོད་པ་ཅིག་ཡིན་བསམ་བྱས། ང་ལ་འགན་ཅིག་ཡོད་བསམ་བྱས་འདུག་བྱས་ནས་ལས་འགན་འདི་སྒྲུབ་པ་ཡིན་རོགས་ཞུས་ན་དེའི་ནང་མཉམ་ཞུགས་བྱེད་ཡ་གོ་སྐབས་ཆ་ཚང་ཅིག་ཡོད་པ་རེད་བྱས་ནས་འདུག་ཞུ་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་ད་ཁྱེད་རང་ཚོ་གི་འདི་བྱེད་དགོས་རེད་བྱས་ནས་བཤད་བསྡད་ཡ་ལ་ཨ་ནི་ཏག་ཏག་བྱས་བསྡད་ཀྱི་མི་འདུག་ངས་སློབ་ཕྲུག་ཚོར་སྐད་བཤད་པའི་སྐབས་ལབ་བསྡད་ཀྱི་ཡོད། སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཟབ་སྦྱོང་ཅིག་སྐབས་ལ་ང་ཚོས་བརྗོད་གཞི་འདྲ་བོ་འདུག་བཞག་པ་རེད། མ་འོངས་གཞོན་སྐྱེས་ཚོ་གི་ཨ་ནི་བོད་པའི་གི་འགན་འཁྱེར་སྟངས་སྐོར་ལ་ཡ་བཞག་བྱས། རིན་པོ་ཆེ་གི་ཆུ་ཚོད་1་ཅིག་བཀའ་སློབ་གནང་བྱས། ཁྱེད་རང་ཚོ་གི་འགན་འདི་རེད་ད་ཟེར་རིན་པོ་ཆེ་ཚིག་གཅིག་གསུངས་ཡོད་མ་རེད། རིན་པོ་ཆེ་ཆུ་ཚོད་1་རིང་ག་ག་རེ་གསུངས་པ་རེད་ཟེར་ཡ་སྐད་ཆ་དེ་སླེབས་ཡོང་གི་འདུག་བ། རིན་པོ་ཆེ་ཆུ་ཚོད་1་རིང་ག་ལ་ག་རེ་བཀའ་གནང་རེད་ཟེར་ན། ཨིན་ཇིའི་ཚིག་གི་responsibility་ཟེར་ཡ་དང་བོད་པའི་ཚིག་གི་ལས་འགན་ཟེར་ཡ་དེ་གཉིས་ཀྱི་འགྲེལ་བཤད་བསྐྱོན་པ་རེད་ད། བོད་པའི་གི་ལས་འགན་ཟེར་སྤྱི་བཏང་གི་ཚིག་གི་ཐ་སྙད་ཀྱི་ཐོག་ནས་རེད་བ། མིའི་བསམ་བློ་གི་རྒྱབ་ལྗོངས་འདི་སྒྲུབ་ཐུབ་ཀྱི་ཡོད་ཅེས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་བོད་པའི་གི་ལས་འགན་ཟེར་དུས་ཙམ་པ་ལ་སོ་སོ་རང་གི་དང་དུ་བླངས་ནས་བྱེད་དགོས་ཡ་ཅིག་གཞན་གྱིས་བསྐུལ་ནས་མ་ཡིན་པ་ཅིག་རེད་བ། སོ་སོ་སོས་དང་དུ་བླངས་བྱེད་དགོས། ད་ཨིན་ཇིའི་ཚིག་ལ་responsibility་ཟེར་ནས་བཤད་ཡོང་དུས་ཙམ་པ་responsibility་གི་ཚིག་ཁོ་རང་གི་འབྱུང་ཁུངས་འདི་response་ཟེར་ཡ་དེ་ནས་ཡོང་གི་འདུག་བ། བྱས་ཙང་response་ཟེར་དུས་ཙམ་པ་ཕར་ཅིག་བཤད་པ་རེད། ཨ་ནི་ཚུར་གཞི་ནས་ཅིག་ཡ་ལན་བྱེད་ཡ་གི་ཚུལ་བཟོ་འདྲ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་བོད་པའི་གི་བསམ་བློ་བཏང་སྟངས་དེ་ཡག་པོ་བྱས་ནས་བཏང་ཐུབ་པ་ཡིན་ན། ང་བོད་པ་ཅིག་ཡིན་པའི་ཆ་ནས། ང་རང་ཚོ་ཚང་མ་ལོག་བོད་པ་ཡིན་པའི་ཆ་ནས། ངས་ཀྱིས་ཁྱེད་རང་ཚོ་ལ་ཡ་ལས་འགན་འདི་རེད་ཟེར་ནས་ལབ་ཡ་དེ་ངའི་འགན་མ་རེད། དེ་ཁྱེད་རང་ཚོ་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོ་བོད་པ་ཅིག་ཡིན་མིན་སོ་སོ་བསམ་བཏང་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཡིན་ནའི་བཀའ་དེ་གནང་གི་འདུག་བ། ད་ཁྱེད་རང་ཚོ་ཨ་མི་རི་ཀ་མི་སེར་ཆགས་ཚར་བ་རེད་འདུག་བ། ལག་པ་བརྐྱངས་དམ་བཅའ་ཕུལ་ཚང་མ་བྱས་ཚར་བ་རེད་བ། བྱས་ད་ཚར་བ་རེད། ཡིན་ནའི་མི་ཚེ་འདིའི་རིང་ག་ལ་ཤ་ཁྲག་རུས་གསུམ་དེ་བོད་པ་རེད་མ་གཏོགས་ཅིག་འདི་ཚང་མ་ལོག་བརྗེ་པོ་རྒྱག་ས་ད་ཁྲག་བརྗེ་པོ་རྒྱག་མཁན་དེ་འདྲ་ཡོང་གི་འདུག་ད་ཡིན་ནའི་ད་ཤ་དང་ཁྲག་དང་རུས་པ་དང་ཚང་མ་འགྱུར་བ་ཡིན་ན་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་མི་ཚེ་འདིའི་རིང་ག་དེ་ད་བོད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་བོད་པ་ཡིན་པའི་ཆ་ནས་འགན་འཁྱེར་ཡ་དེ་སོ་སོས་བསམ་བློ་བཏང་། སོ་སོའི་ནུས་པ་ལ་བསམ་བློ་བཏང་། རེད་བ། འདུག་བསམ་བཏང་། ད་ངའི་ནུས་པ་ལ་དཔག་པའི་ངས་ག་རེ་བྱེད་ཐུབ་ས་རེད། རེད་བ། མཚམས་མཚམས་ང་ཚོ་དང་བླངས་དཔྱ་དངུལ་ཕུལ་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་བ། དང་བླངས་དཔྱ་དངུལ་ཕུལ་ལབ་དུས་ཙམ་པ་ཕལ་ཆེར་ཨམ་བག་དེ་བསྔོགས་པ་ཡིན་ན་བོད་གཞུང་གསོད་ཀྱི་ཡོད་པའི་བཟོ་འདྲ་བྱེད་མཁན་དེ་ཡོད་རེད་ད། རེད་བ། དེ་དེ་འདྲས་མ་རེད་བ། དེ་ལོ་གཅིག་ནང་ལོགས་ལ་ཡ་སྒོར་མོ་90། ལས་ཀ་ཡོད་མཁན་ཡོད་ན་སྒོར་མོ་96་ཞིག་སྤྲད་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཉི་མ་རེ་རེར་སྒོར་མོ་པེ་ཤག་33་34་ཞིག་མ་གཏོགས་སླེབས་ཀྱི་ཡོད་མ་རེད། བསམ་བློ་བཏང་སྟངས་གཅིག་བཏང་བ་ཡིན་ན། རེད་བ། པེ་ཤག་30་ཞིག་མ་གཏོགས་ཉི་མ་རེ་རེ་པེ་ཤག་30་30་30་བསགས་ཀྱི་ཡིན་ན་ལོ་གཅིག་ནང་ལོགས་ལ་སྒོར་མོ་96་དེ་སླེབས་འགྲོ་གི་རེད། ད་བསམ་བློ་བཏང་མ་ཤེས་མཁན་ཅིག་ཡིན་པ་ཡིན་ན། ཨོ་གཞུང་ལ་ཡ་ཞེ་པོ་ཅིག་བྱེད་ཀྱི་ཡོད་བསམ། སོ་སོའི་སྤུ་གུ་ཚོ་སྐྱེས་སྐར་འདྲ་བོ་བཏང་དགོས། ད་དེ་བ་ཅིག་ཆང་ས་འདྲ་རྒྱག་དགོས་ཀྱི་ཡོད་ན། ཨོ་ད་སྟོང་ཚོ་སྟོང་བཏང་གི་རེད། ཨོ་ཆང་ཉོ་དགོས་ཀྱི་ཡོད་ན་ཉོ་གི་རེད། གྲོགས་པོ་ཅིག་དེ་བ་གུང་སེང་སླེབས་སོང་ན་ཁྱོད་ཚོ་འཁྱམ་ག་ཁྲིད་ཀྱི་རེད། དེ་བ་ཡར་མར་ཁྲིད་འགྲོ་སོང་བཏང་ཡ་ལ་ཐེ་ཚོམ་ཡོད་མ་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ལ་ཡ་ཆུང་ཆུང་ཅིག་ཕུལ་དགོས་འདུག་ཟེར་ན་ནི་ཨ་ནི་དཔེ་ཁ་ཤས་ཀྱིས་རྩོད་པ་བརྒྱབ། རེད་བ། དེ་འདྲས་བྱས་དེ་ང་དེ་འདྲས་ཡོང་བ་དེ་ཚོ་ཐབས་སྐྱོ་པོ་རེད་བ། གཞན་པ་གལ་བྱེད་མ་ཐུབ་པ་ཡིན་ནའི་དང་བླངས་དཔྱ་དངུལ་དེ་ཚད་ལྡན་ཅིག་ཕུལ། རེད་བ། དེའི་སྒང་ལ་ཡ་ཨ་ནི་སོ་སོའི་གི་ད་དུང་ནུས་པ་འདང་གི་ཡོད་པ་ཡིན་ན་ཨ་ནི་ག་རེ་བྱེད་ཐུབ་ས་རེད་ཅིག་བལྟས། ངས་གཞན་པ་ད་དཔེར་ན་ཁྱེད་རང་ཚོའི་ནང་ལོགས་ལ་ཡ་ཅིག་ལས་ཀ་ཞེ་པོ་ཅིག་ད་དུས་ཚོད་མེད་པ་བྱས་བྱས། དེར་ཆུ་ཚོད་ཆུ་ཚོད་ལ་ཌོ་ལར་རྩིས་རྒྱག་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལས་ཀ་རང་མགོ་འཐོམས་བྱས་ད་བོད་སྤྱི་པའི་དོན་དག་ལ་ཡ་དུས་ཚོད་ཅིག་བཏང་ཐུབ་ཀྱི་མེད་པའི་དབང་དུ་བཏང་པ་ཡིན་ནའི། བོད་པའི་སྤུ་གུ་གཅིག་ལ་སྦྱིན་བདག་ཐོན་རོགས་བྱས་པ་ཡིན་ན། ཁྱེད་རང་ཚོ་དེར་སླེབས་བྱས་དཔལ་འབྱོར་གནས་བབ་ཨོ་ཙི་ཡག་པོ་ཅིག་ཡོད་ཅིག་ཕི་ནི་བ་TCVཡིན་ནའི་རེད། སམ་བྷོ་ཊ་ནང་ལ་ཡིན་པ་ཡིན་ནའི་རེད། མ་སུ་རི་བོད་ཁྱིམ་ཡིན་ནའི་རེད། དེའི་ཁྱབ་ཁོངས་ཀྱི་སྤུ་གུ་གཅིག་ལ་སྦྱིན་བདག་ཐོན་ཐུབ་པ་ཡིན་ནའི་ཨོ་ད་ང་བོད་པ་ཅིག་ཡིན་པའི་ཐོག་ནས་ངས་འགན་ཅིག་བསྒྲུབས་ཡོད་བསམ་གྱི་སྤོབས་པ་བྱས་ནས་མཇིང་པ་ཀེར་ཀེར་བྱས་ནས་ཡར་འགྲོ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད་ཞེས་བསམ་གྱི་ཡོད། ད་དེའི་ད་དུང་དེ་ལས་ལྷག་བྱེད་ཐུབ་ཀྱི་ཡོད་ན་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་བ་འགན་འཁྱེར་ཡ་དང་དེ་ཚོ་ད་དུང་མཚམས་མཚམས་ཁོང་ཚོ་གཉིས་བྱས་ད་ད་ཁོང་ཐེངས་མ་གཉིས་པ་རེད་པ། ད་ཡིན་དེ་གནང་ཡ་རེད་པ། ཇིམ་ལ་ཐེངས་མ་ཁ་སང་སྔོན་མ་ང་ཡོང་དུས་ཚང་མ་ཚོགས་གཙོ་ཞིག་གནང་ཞུས་ཡོད་རེད། གནང་མཁན་དེ་ལ་ཁྱོད་ཚོ་ཡང་བསྐྱར་ཡང་བསྐྱར་ཝོཊ་བླུགས་རེད། ད་ཁ་སང་དེ་བ་མེ་ཌི་སན་ལ་ཏོག་ཙམ་ངོ་ཚ་མཁན་འདྲ་བོ་བྱུང་སོང་། མེ་ཌི་སན་ཚོགས་གཙོ་གཅིག་པོ་མ་ལྷག་ཡོད་མ་རེད་ད། གཞན་པ་ཚང་མ་ལོ་མི་ག་རེ་ཟེར་རེད། ག་ཅིག་ད་གཞན་ཤ་ཚ་མེད་རེད་ཟེར་ན་མ་རེད། བོད་སྤྱི་པའི་ཤ་ཚ་ཡོད་མཁན་དེ་འདྲ་རེད་དེ། ཡིན་ནའི་ད་སོ་སོའི་ལས་ཀའི་ནང་ལོགས་ལ་ཐིམ་བྱས། སྤྱི་པའི་གི་ད་སྒྲིག་འཛུགས་ཅིག་ཡས་ཧྲ་ད་ད་ཡོང་མ་ཐུབ་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་འདི་ཁྱེད་རང་ཚོ་དེ་གནས་སྟངས་ཡོད་མ་རེད། ཡིན་ནའི་དེ་སྤྱི་པའི་ལས་ཀ་བྱེད་མཁན་ཚོ་གླ་ཆ་ནི་ཡོད་མ་རེད། ཨ་ནི་དཀའ་ལས་ནི་མང་ཞིག་རྒྱག་དགོས་རེད། ད་དུང་ཁྱོད་ཚོའི་རྩ་ནས་ཚོགས་གཏམ་ཟེར་དགོས་རེད། ཨ་ནི་ཚོགས་གཏམ་བཏང་མཁན་ཚོ་སོ་སོ་བྱེད་མཁན་ཅིག་ཡིན་པ་ཡིན་ན་ཚོགས་གཏམ་བཏང་ནས་བཏང་རིན་ཆོག་པ་རེད་བ། སོ་སོ་ན་གཅིག་བྱེད་མ་དགོས་བྱས་ཐག་རིང་པོ་ནས་ལྟད་མོ་བལྟས་བསྡད་རེད་བ། ཨ་ནི་མི་ལས་ཀ་བྱེད་མཁན་དེ་ལ་གཅིག་འགྲིག་མ་སོང་། གཉིས་འགྲིག་མ་སོང་། གསུམ་འགྲིག་མ་སོང་ཟེར་ནས་ཁ་ཤས་བཤད་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གྲས་ཁ་དེ་ཆོ་ཡོད་མ་རེད། ང་ཚོ་ལ་ཡིན་པ་ཡིན་ནའི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ན་ཁྱེད་རང་ཚོ་ལས་ཀ་དེ་འདྲས་བྱེད་ཀྱི་འདུག་འདི་འགྲིག་གི་མི་འདུག་བྱེད་སྟངས་འདུག་བྱས་ནས་བྱས་ན་ཡག་པོ་འདུག་བྱས་ནས་གསུང་བ་ཡིན་ནའི་ང་ཚོ་ཉན་གྱི་རེད། རེད་བ། དེ་ལ་ཡིན་པ་ཡིན་ནའི་སྐྱོན་བརྗོད་རྐྱང་རྐྱང་ཅིག་བྱས་མ་བསྡད་པ་བྱས་བྱས། སྤྱི་མཐུན་ཚོགས་པའི་འགན་འཁྱེར་མཁན་ཚོ་གིས་འདི་དེ་ཁྱེད་རང་ཚོ་ཁ་སང་འདུག་གནང་སོང་། འདི་འདུག་སེ་གནང་ན་ཡག་པོ་འདུག་ཨ་ཞེས་ཐབས་ལམ་གཞན་པ་ཅིག་སྟོན་ཡ་ཡོད་པ་ཡིན་ན་དེ་སྐྱོན་བརྗོད་བྱས་ཐབས་ལམ་སྟོན་ཡ་མེད་ན་ཁོ་ཆོ་མེད་རེད་བ། སོ་སོ་ལ་ཕན་ཐོགས་ཡོད་མ་རེད། མི་ལ་སྐྱོན་བཙུགས་ཡ་དེ་སུ་ཡིན་ནའི་ཤེས་ཀྱི་རེད་བ། འོ་འདུག་བྱེད་དུས་ཙམ་པ་འདི་གའི་དེ་ཐོག་ལ་ཡིན་པ་ཡིན་ནའི་བསམ་བློ་བཏང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ད་གིན་སྐུ་ངོ་དོན་གཅོད་དེ་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་དེ་གའི་ཕ་གི་ཝ་ཤིང་ཊོན་DCལ་ཡ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་ཕེབས་མ་ཐུབ་ཡ་དེ་ཁ་སང་སྔོན་མ་ནས་ཕེབས་ཀྱི་ཡིན་ཞེས་གསུངས་བསྡད་ཡོད་རེད། ད་བོད་རིགས་འབྲེལ་མཐུད་བྱེད་ཡ་ཆེད་དུ་ཀུན་དགའ་བཀྲ་ཤིས་ལགས་བསྐོས་བཞག་ཡོད་རེད། བཀའ་ཤག་གིས་བསྐོས་བྱས། ཨ་ནི་ད་བོད་རིགས་ལ་ཡ་ཕར་ཚུར་འབྲེལ་བ་བྱས་བྱས་པ་ཡིན་ན་དོན་གཅོད་དེ་གའི་དེ་ཆབ་སྲིད་རང་སྒང་ལ་ཡ་ཤུགས་རྒྱབ་བྱས་འདུག་བྱས་བྱས་པ་འདྲ་བོ་བྱས་ན་ང་ཚོ་ནུས་པ་ཏན་ཏན་སྔོན་མ་ལས་མང་ང་ཐོན་ཐུབ་ཡ་གི་རེ་བ་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཝ་ཤིང་ཊོན་DCལ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ད་ལྟ་དེ་ཚུར་ཡོང་པའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཕ་གི་ལ་ཡ་མཇུག་སྐྱོང་བྱེད་དགོས་ཡ་ལྷག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལོ་རྟག་པར་རེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་ནི་ཞུ་གཏུག་ཅིག་བྱེད་ཀྱི་ཡོད་རེད། དེ་ལ་ཡ་ད་ལྟ་ད་གིན་དོན་གཅོད་དང་ཚོགས་གཙོ་གཉིས་མོ་ཊ་ནང་ལ་བཀའ་མོལ་གནང་སོང་། ཁྱེད་རང་ཚོའི་ངོས་ནས་ཧུར་ཐག་འབད་ཐག་གནང་གི་ཡོད་ས་རེད། ཨ་ནི་ད་ལོ་འདི་དམིགས་བསལ་གྱི་ང་ཚོ་ཏོག་ཙམ་ཤུགས་ཆེ་ཞིག་བྱེད་ཐུབ་ན། ག་རེ་ཟེར་ན་ཁྲིམས་འཆར་དེ་འགྲོ་བསྡད་ཡོད་རེད། རེད་བ། ད་ཁྲིམས་འཆར་དེ་ཡོང་དགོས་ཡའི་རྒྱུ་མཚན་དང་ང་ཚོ་དེའི་རྗེས་ལ་ཏོག་ཙམ་ཞུས་ན་འགྲིག་གི་རེད། འོ་འདུག་བྱས་རྗེས་གནས་སྟངས་འདི་འདྲ་རེད་ཞིག་རེད། དེ་ཡིན་དུས་ང་ཚོ་རྡ་རམ་ས་ལ་གི་ད་གནས་ཚུལ་མཁོ་སྒྲུབ་བྱེད་ཡ་ནས་བྱས་ནས་དཔྱད་པ་བྱེད་ཡ་ནས་བྱས་ནས་གནས་ཚུལ་ཕར་བཀྲམ་ཡ་གི་རྒྱུ་ཆ་བཟོ་ཡ་ནས་བྱས་ནས་ད་འདི་Information Management Systemདེ་ཡག་པོ་ཅིག་ཕར་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་ཁོ་ཆུ་རྒྱུག་པ་ནང་བཞིན་བྱས་ནས་འདུག་བྱས་ནས་ཏག་ཏག་འགྲོ་ཐུབ་ཡ་ཅིག་ཁྱེད་རང་ཚོ་ཞུ་གཏུག་བྱེད་མཁན་ཚོ་ལ་ཡིན་ནའི་གནས་ཚུལ་ཏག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 ་ད་ལྟ་བོད་ནང་ལ་ག་རེ་ག་རེ་བྱུང་བསྡད་ཀྱི་ཡོད་པ་ཆ་ཚང་ཅིག་ཕར་སྐབས་དང་དུས་སོ་སོ་སོ་ལ་ཡ་ཕུལ་ཐུབ་ཡ་གི་གནས་སྟངས་ཅིག་བཟོ་ཐུབ་ཡ་ལ་ད་ལྟ་འབད་བརྩོན་ཞུ་བསྡད་ཀྱི་ཡོད། རྡ་རམ་ས་ལ་ནས། ཁྱེད་རང་ཚོ་དེ་ལ་ཡ་ད་དང་བླངས་ཞུ་གཏུག་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོས་ཀྱི་ད་ག་རེ་ཞུ་ག་འགྲོ་དགོས་རེད། དང་པོ་སེམས་ཤུགས་ཡོད་པ་ཡིན་ནའི་གནས་ཚུལ་ཤེས་དགོས་རེད་བ། བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཡོང་གི་མ་རེད་བ། ཨ་ནི་སོ་སོའི་འོབ་ཚོད་འདྲ་པོ་བཤད་ནས་ཕྱིན་པ་ཡིན་ན་སྐྱག་རྫུན་ཆགས་ཡ་ཉེན་ཁ་ཡོད་རེད་བ། དེ་ད་དེ་ལས་མ་བཤད་ན་ཡག་གི་རེད་མ་གཏོགས་ཅིག་གི་ལས་འགུལ་ཁོ་རང་ནང་ལ་མ་ཞུགས་ན་ཡག་གི་རེད་མ་གཏོགས་ཅིག་གི་སྐད་ཆ་དངོས་གནས་བཤད་ཡ་མེད་པ་ཡིན་ན་དེ་དུས་ཙམ་པ་ད་གནས་ཚུལ་ཤེས་པ་བྱེད་དགོས་ཀྱི་ཡོད་རེད། དེ་ལ་དུས་ཚོད་ཏོག་ཙམ་བཏང་དགོས་རེད་ད། རེད་བ། དུས་ཚོད་འགོ་སྟོད་དུ་བ་དུས་ཚོད་ཏོག་ཙམ་བཏང་གནས་ཚུལ་ཏོག་ཙམ་ཡག་པོ་མགོ་ཚོས་སོང་ན་ཨ་ནི་མཇུག་མ་དུ་བ་དུས་ཚོད་ཞེ་པོ་དེ་འདྲ་མང་པོ་བཏང་དགོས་མ་རེད། གནས་ཚུལ་གཅིག་མཐོང་བ་དང་མགོ་མཇུག་མཐོང་བ་དང་ལམ་སང་ཧ་གོ་ཡོང་གི་རེད། ཨོ་འདི་འདི་དང་འབྲེལ་བ་རེད་འདུག་བ། ཨ་ནི་ནང་དོན་གྱི་གནས་ཚུལ་དེ་དེ་ཏོག་ཙམ་བལྟས་པ་ཡིན་ན་ད་གིན་ཁྱེད་རང་ཚོ་ལས་བསྡོམས་བཟོ་རོགས་བྱས་ན་ངའི་སྐར་མ་2་ནང་ལ་ལས་བསྡོམས་བལྟས་ཚར་བ་རེད། དེ་ཚོགས་གཞོན་གྱི་ལས་བསྡོམས་ཀློག་ཡ་ལ་སྐར་མ་15་ཙམ་འགོར་གྱི་རེད་བ། ཁོ་དེ་ཡིག་གཟུགས་དེ་ཆུང་བ་ཞིག་འདུག་ཡང་གཞུག་མ་བལྟས་སོང་ཡིག་གཟུགས་ཆེ་སུ་བཟོས་ད་དེ། ད་ནང་ང་ལོ་ཆེན་པོ་དེ་ག་སླེབས་མེད་དུས་ཙམ་པ་བལྟས་མཐོང་གི་འདུག་དེ་མ་གཏོགས་ཅིག་གཞུག་མ་ཆེ་ཤེལ་འཁྱེར་བྱས་ལྟ་དགོས་ཡ་བཟོ་འདྲ་ཆགས་ས་རེད། ཤོག་གུ་གཅིག་གཉིས་ཐལ་བ་འགྲོ་འདི་གལ་མི་འདུག་བ། ཡིག་གཟུགས་ཆུང་ཆུང་ཞེ་པོ་ཅིག་བཟོས་བཞག་ཤག་འོ་འདུག་བྱས་བྱས་ཨ་ནི་ང་ཚོའི་ངོས་ནས་ད་ལྟ་འདུག་སེ་འདྲ་བོ་ཞིག་བསམ་བཏང་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་ད་ལྟ་ང་ཚོ་བོད་དོན་དང་འབྲེལ་བའི་གི་ཐོག་ནས་ད་གིན་ངས་ཞུ་བསྡད་ཡ་དེ་རེད། བཀའ་ཤག་སྐབས་16་པ་ཡར་སླེབས་པ་ནས་ཕྱིན་ད། བཀའ་ཤག་སྐབས་16་མ་སླེབས་སྔོན་ནས་ ད་ལོ་10་ལྷག་ཅིག་ང་ཚོ་བོད་རྒྱ་འབྲེལ་མོལ་གང་ཡང་བྱུང་ཡོད་མ་རེད་པ། འབྲེལ་བ་མཐུད་ཐུབ་ཡོད་མ་རེད་ལ། འབྲེལ་བ་ཁོ་རང་མཐུད་ཐུབ་མ་ཐུབ་ཙམ་པ་ལ་སྐད་ཆ་ཡོང་ཡ་ཁོ་རང་གང་ཡང་ཡོད་མ་རེད། དེ་ཡིན་དུས་2010་ནས་བྱས་བྱས་ད་ལྟ་བར་དུ་གང་ཡང་བྱུང་མེད་པའི་སོང་ཙང་། ད་ང་ཚོས་འདུག་སེ་རང་བྱས་ན་འགྲིག་གི་མི་འདུག་སྔོན་མ་ངས་འོས་བསྡུའི་སྐབས་ནས་ལབ་ཡོད། གང་ལྟར་ང་ཚོས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་ཡ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས་རྒྱ་ནག་གིས་ང་ཚོ་ལ་ཡ་སྐད་ཆ་མ་བཤད་རང་བཤད་ཀྱི་གནས་སྟངས་ཅིག་སྒང་ལ་ང་ཚོ་བཟོ་དགོས་ཀྱི་རེད་ཕྱིན། ད་ཁྱེད་རང་ཚོ་ཐུགས་དྲན་གསོས་ཀྱི་ཡོད་ན་གསན་ཡོད་ན། སྐབས་དེ་དུས་ངས་འདི་ཞུས་ཡོད། ཡིན་ནའི་ཐབས་ཇུས་འདི་བསྟེན་གྱི་ཡིན་ཟེར་ནས་ང་ཚོ་ཞུ་ཡོད་མ་རེད། ད་བཀའ་ཤག་ལ་ཡ་སླེབས་ནས་སྲིད་སྐྱོང་གི་འགན་འཁྱེར་བ་ནས་བྱས་བྱས་ཨ་ནི་ང་ཚོ་བསམ་བློ་གསར་པ་ཞིག་བཏང་བྱས། ད་ད་ལྟ་དེང་སང་ཕྱིའི་འཛམ་བུ་གླིང་ལ་ཡ་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་དེ་ལ་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། ཁྱེད་རང་ཚོས་ཀྱི་རྒྱལ་ཁབ་མི་རེ་ངོ་རེ་གིས་རྒྱ་ནག་གིས་བཀའ་བཏང་བ་ནང་བཞིན་བྱས་བྱས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཁྱེད་རང་ཚོས་བཤད་ཡོང་པ་ཡིན་ན། རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་འདི་གསལ་པོ་ཅིག་ཞུ་གི་ཡོད། རྒྱལ་སྤྱིའི་ཁྲིམས་དང་འགལ་བའི་གི་འགལ་ལུགས་འདི་ག་འདྲས་རེད་ཟེར་ལབ་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོའི་བར་ལ་ཆིངས་ཡིག་གཅིག་མ་གཏོགས་ཡོད་མ་རེད་ད། དོན་ཚན་17་ཟེར་ཡ་དེ་རེད། གྲོས་མཐུན་དོན་ཚན་17་ཟེར་ཡ་དེ་གྲོས་མཐུན་གཅིག་མ་གཏོགས་ཡོད་མ་རེད། དེ་ཡང་1950་ཐམ་པའི་སྤྱི་ཟླ་10་པ་ཆབ་མདོ་བཙན་འཛུལ་བྱས་པའི་རྗེས་ལ། 51་སྤྱི་ཟླ་5་པའི་ནང་ལོགས་ལ་ཡང་དོན་ཚན་17་དེ་བཞག་པ་རེད། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། བཙན་འཛུལ་དང་བཙན་གནོན་གྱི་འོག་ལ་བྱས་ཚར་བའི་རྗེས་ཀྱི་ཁྲིམས་མཐུན་ག་ཚོད་རེད། གྲོས་མཐུན་ཡིན་ནའི་རེད། ཆིངས་ཡིག་ཡིན་ནའི་རེད། ག་རེ་ཡིན་པ་འདི་གའི་ཚང་མ་ལོ་ཁྲིམས་ཀྱི་ཐོག་ནས་ནུས་མེད་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ནུས་མེད་ཡིན་པ་ཡིན་ན། འཛམ་བུ་གླིང་གཞན་པ་ཚང་མ་ལོ་ལ་རྒྱལ་སྤྱིའི་གི་ཁྲིམས་ལག་བསྟར་བྱེད་དགོས་ཡ་དང་། ང་ཚོ་བོད་ལ་ཁྲིམས་ཀྱི་ལག་བསྟར་བྱེད་མ་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད། འདི་དྲི་བ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། འདི་ལ་ལན་རྒྱབ་ཐུབ་མཁན་མི་འདུག་ད་ལྟ་བར་དུ་ང་ཚོ་ལོ་མང་པོ་ལ་བཅར་བ་རེད། འགྲེལ་བཤད་རྒྱབ་དུས་ཙམ་པ་སུ་གཅིག་གིས་ལན་རྒྱབ་འདུག་ཁ་སང་བོད་པའི་ལོ་རྒྱུས་ཁོ་རང་ཡག་པོ་ཞིག་ཀློག་མེད་པ་དང་པོ། རེད་བ། བྱས་ཙང་དེང་སང་ཁ་ཤས་ལབ་ཀྱི་ཟེར། དེང་སང་ང་ཚོའི་སྲིད་སྐྱོང་གི་ལོ་རྒྱུས་རྐྱང་རྐྱང་བཤད་འགྲོ་བསྡད་ཀྱི་འདུག་ཟེར་ནས། ལོ་རྒྱུས་བཤད་དགོས་ཡག་གནད་འགག་ཡོད་རེད། རེད་བ། འོ་འདུག་སེ་རེད། གཉིས་པ་དེ། ག་རེ་ལབ་དགོས་ཡོད་ཟེར་ན། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡང་གྲོས་མོལ་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། འདི་གཉིས་གཉིས་ཁ་ཕྱོགས་གཅིག་འགྲོ་གི་མི་འདུག་ཟེར་ནས་ལབ་བསྡད་ཀྱི་ཡོད། འདི་གཉིས་འགལ་ཟླ་ཆགས་ཀྱི་འདུག་ག་འདྲས་བྱས་ནས་འགལ་ཟླ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ར་གོག་ནང་བཞིན་ཅིག་བསྡམས་བཞག་གི་འདུག་རེད་བ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལུང་པ་ཚང་མ་ལོག་གི་དཔེ་རྒྱ་ནག་གིས་བཤད་ལབ་ནང་བཞིན་བྱས་ཏེ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ཨ་ནི་རྒྱ་ནག་གིས་ང་ཚོ་ལ་ཡ་སྐད་ཆ་བཤད་ག་ཡོང་དགོས་ཡ་གི་རྒྱུ་མཚན་ག་པར་ལྷག་སོང་ཟེར་འདི་སྐད་ཆ་དྲིས་ཀྱི་ཡོད། ཕྱོགས་གཞན་པ་གཅིག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ག་རེ་ཧ་གོ་གི་རེད་ཟེར་ན། སྔོན་མ་བོད་ཀྱི་རང་སྐྱོང་གནས་བབ་ཡིན་པ་དང་། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་བ་དང་། གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་འདི་བརྒྱུད་ནས། ག་རེ་ཟེར་དགོས་རེད། ང་ཚོ་འདི་ནས་རང་བཙན་ནས་མར་བབས་བྱས། ཨ་ནི་རྒྱ་ནག་ལ་བསྟུན་ཤེས་བྱེད་ཀྱི་ཡོད་པ་དེ་ངོ་ཡག་པོ་ཅིག་མ་འཕྲོད་པ་ཡིན་ན་འགྲིག་གི་མི་འདུག་བྱས་བྱས་རྒྱུ་མཚན་གཅིག་དེའི་ཐོག་ནས་ཞུ་གི་ཡོད་རེད། ད་ངས་དོན་ཚན་གསུམ་པ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། དཔེར་ན་ང་ཡང་འཛམ་བུ་གླིང་ག་བ་ག་སར་འགྲོ་གི་ཡོད་རེད། ང་ཚོ་གཏམ་བཤད་བྱེད་ས་མང་པོ་ཅིག་འཛམ་བུ་གླིང་ག་བ་ག་སར་འགྲོ་གི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་རྒྱལ་ཁབ་གཅིག་གིས་གཞན་པ་གཅིག་ལ་ཡ་བཙན་འཛུལ་བྱས་བྱས། ཨ་ནི་འཛམ་བུ་གླིང་ཡོངས་རྫོགས་ལ་ཡ་འདི་ང་ཚོའི་ཆ་ཤས་རེད་ཟེར་ལབ། ད་དེང་སང་ཨུ་རུ་སུ་སུ་ར་བ་དེ་འདྲ་བྱུང་བསྡད་ནས་མ། ར་ཤི་ཡ་བྱུང་བསྡད་ནས་མ་གཏོགས་གཅིག་གིས་གཞན་པ་ལབ་མཁན་སུ་གཅིག་གིས་མི་འདུག་བ། ང་ནི་འདི་ནས་གོ་མ་མྱོང་ཟེར་བཤད་ཀྱི་ཡོད། ཁྱེད་རང་ཚོ་གོ་མྱོང་ངས་ཟེར་དེ་འདྲས། ཨ་ལ་འདི་ཅི་ད་ཕར་བཞག་རྒྱ་ནག་རང་ནང་ལོགས་ཆ་བཞག་གི་ཡིན་པ་ཡིན་ནའི། རྒྱ་ནག་གཞུང་གིས་འཛམ་བུ་གླིང་གཞན་པ་ལ་ཡ་མན་ཇུ་རི་ཡ་འདི་རྒྱ་ནག་གི་ཆ་ཤས་རེད། སོག་པོ་འདི་རྒྱ་ནག་གི་ཆ་ཤས་རེད། ཤར་ཏུར་ཀི་སི་ཐན་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་འདུག་བས། དེ་ལབ་ཀྱི་མི་འདུག་བ། བོད་གཅིག་པུ་གང་ལབ་ཀྱི་འདུག་བ། དེ་ལ་ཡ་རྒྱུ་མཚན་ཞིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོས་ཀྱི་བོད་སྒང་ལ་ཡ་ཁོ་ཚོས་ཀྱི་ག་རེ་ཟེར་རེད། དབང་སྒྱུར་བྱས་པའི་ཐོག་ནས་ད་ལྟ་འཛིན་སྐྱོང་བྱས་བསྡད་དེ་ཁྲིམས་མཐུན་གྱི་གནས་བབ་མིན་པ་དེ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ད་འདི་བཤད་དགོས་ཡ་གི་རྒྱུ་མཚན་ད་ཡང་གཞན་པ་གསུམ་བཤད་བསྡད་ཀྱི་ཡོད། གསུམ་བཞི་ཅེས་བཤད་བསྡད་ཀྱི་ཡོད། འདི་ལོ་རྒྱུས་ཀྱི་གནས་བབ་བཤད་དགོས་ཡ་དེ། གཅིག་ནས་རྒྱ་ནག་ལ་གོ་བརྡ་ཅིག་སྤྲད་དགོས་ཀྱི་འདུག་དབུ་མའི་ལམ་གྱི་ཐོག་ནས་ད་ལྟ་ང་ཚོ་ཡག་པོ་བྱས་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་འགོ་ཁྲིད་ཚོའི་གི་ཀླད་པའི་ནང་ལོགས་ལ་ཡང་བསམ་ཤེས་ཆུང་ཆུང་ཅིག་ཡོད་པ་ཡིན་ན། ང་ཚོ་བོད་པའི་དཀའ་རྙོག་སེལ་ཡ་དེ་ལས་སླ་ཤོས་ཅིག་ཆགས་ཀྱི་ཡོད་རེད། རེད་བ། སྐུ་མདུན་གྱིས་ཞལ་ཤོབ་དང་མཉམ་དུ་གསུང་གི་འདུག་བ། common sense། རེད་བ། common sense ཏོག་ཙམ་ཡོད་པ་ཡིན་ན་བོད་པའི་དཀའ་རྙོག་སེལ་ཡ་དེ་ལས་སླ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ དཀའ་ངལ་དེ་སེལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚང་མ་ལ་ཕན་ཐོགས་ཡ་ཆགས་ཀྱི་རེད་བ། བོད་མི་རིགས་ལ་ཕན་ཐོགས་པ། རྒྱ་ནག་རྒྱལ་ཁབ་ལ་ཕན་ཐོགས་ཡ་ཅིག་ཡོང་གི་རེད། འདི་གཅིག་ཁོང་ཚོས་བསམ་ཤེས་བྱེད་དགོས་ཡ་ཆེད་དུ། ང་ཚོ་འདི་དེ་མ་བྱས་པ་ཡིན་ན་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡ་གནད་དོན་གསལ་བསྒྲགས་བྱེད་དགོས་ཡ་དང་ཁྱབ་བསྒྲགས་བྱེད་དགོས་ཡ་དེ་ཤུགས་ཆེར་བཏང་གི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གི་བཤད་ཚད་ཚང་མ་ལོ་ང་ཚོ་ཉན་དགོས་ཡ་ཁྱབ་པ་མ་རེད་ད་ཕྱིན་ལབ་ཀྱི་ཡོད། གལ་སྲིད་རྒྱ་ནག་གཞུང་གིས་ང་ཚོ་ལ་བཤད་བཞག་པ་དང་ང་ཚོས་ཉན་དགོས་ཀྱི་ཡོད་ན་དང་པོ་བོད་ནང་ལོགས་ལ་འགྱུར་བ་བཏང་གི་བཏང་གི་བྱེད་ད། བོད་ནང་ལོགས་ལ་འགྱུར་བ་བཏང་ནས་ཨ་ནི་ཁྱེད་རང་འདི་བྱེད་ལབ་པ་ཡིན་ན་ང་ཚོའི་བསམ་བློ་བཏང་གི་རེད་བ། བོད་ནང་ལོགས་ལ་སྡུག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 ་བཏང་བྱས་ཨ་ནི་ང་ཚོས་གཅིག་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་བཤད་འདི་ངས་དུས་ནམ་ཡང་ཉན་གི་མ་རེད་ད་ཟེར་ལབ་ཀྱི་ཡོད། གཅིག་དེ་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་དེ་སྤྲོད་དགོས་ཀྱི་འདུག་ཕྱི་སྲིད་ལས་ཁུངས་ཚོ་ལ་ལབ་ཀྱི་ཡོད། དེང་སང་ངས་མའི་ཁལ་ཝན་ཝལ་གྱི་དེབ་དེ་དང་པྲོ་ཕེ་སར་ལའོ་གི་དེབ་དེ་ད་ལྟ་ཨིན་ཇིའི་ནང་ལ་ད་ལྟ་ཕལ་ཆེར་མགྱོགས་པོ་ཐོན་ཡོང་གི་རེད། རྒྱ་སྐད་ནང་ཐོན་ཚར་བ་རེད། དེ་གཉིས་ཁྱེད་རང་ཚོ་གསན་ཡོད་ན་མེད་ན། ད་ངས་སྐད་ཆ་མང་པོ་ཞིག་བཤད་བསྡད་པ་དེ་ཚོ་སྐོར་དེ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན། ལོ་རྒྱུས་ལྟ་དགོས་ཡ་གལ་ཆེན་པོ་ཡིན་པའི་གནས་བབ་ཅིག་ཡོད་རེད་བ། ང་རང་ཚོ་བོད་པའི་གི་ལོ་རྒྱུས་བྲིས་བཞག་པ་མང་པོ་ཡོད་རེད། ལྷག་པར་དུ་བཙན་བྱོལ་ནང་ལ་མར་སླེབས་པ་ནས་བྱས་བྱས་རྩིས་དཔོན་ཞྭ་སྒབ་པ་ནས་བྱས་བྱས་ཨ་ནི་པྲོ་ཕེ་སར་ཟླ་བ་ནོར་བུས་བྲིས་ཡོད་རེད། ཚེ་རིང་ཤཱཀྱས་བྲིས་ཡོད་རེད། ང་ཚོ་བོད་པའི་ནང་ལ་མཁས་པ་མང་པོ་བྲིས་ཡོད་རེད། ད་ལྟ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་ཕྱག་དེབ་ཅིག་བྲིས་གནང་ཡོད་རེད། འདུག་བྱས་ཙང་བོད་པའི་ལོ་རྒྱུས་བོད་པ་རང་གི་བོད་པའི་ལོ་རྒྱུས་བྲིས་བཞག་པ་མང་པོ་ཡོད་རེད། ཡིན་ནའི་དེ་ཚོ་དེང་སང་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འདི་ཞེ་དྲག་ཞིག་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན་འདི་བོད་པ་རང་གིས་བྲིས་བཞག་ཡོད་དུས་ཨོ་ད་ཡང་ཁོ་ཚོས་ཁོ་རང་ཚོ་གི་བསམ་ཚུལ་བཤད་བཞག་པ་རེད་ཟེར་ཡ་འདི་ཡོང་མ་སྲིད་པ་གང་ཡང་མ་རེད་བ། ལྟ་སྟངས་གཅིག་གི་ཐོག་ནས། ད་ལྟ་ང་ཚོ་བཤད་བསྡད་ཡ་འདི་ཨིན་ཇིའི་མི་གཅིག་ཨ་མི་རི་ཀའི་ད་ཁོ་སྔོན་མ་ཌཆ་རེད། ང་ཚོ་བོད་པའི་སྐོར་ལ་སྔོན་མ་ནས་རྒྱུས་ཞེ་པོ་ཅིག་ཡོད་མཁན་རེད། དེ་ཡིན་དུས་ཙམ་པ་མའི་ཁལ་ཝན་ཝལ་ཝན་པྲག་ཟེར་མཁན་དང་ཁོ་རང་གི་སྐུ་ཟླ་མིག་བོལ་ཏི་ཡ་ཟེར་མཁན་ཅིག་ཡོད་རེད། ཁོ་གཉིས་གཉིས་ཀྱིས་ལོ་གཉིས་དང་ཕྱེད་ཀའི་སྔོན་ལ་ཡ་དེབ་ཅིག་བཏོན་ཡོད་རེད། Tibet Brief་2020ཟེར་ཡ་ཅིག་འདིའི་སྔོན་གྱི་ལོ་བརྒྱད་ནང་ལོགས་ལ་ཡ། ཨ་ནི་རྒྱ་ནག་གཅིག་པོ་གི་ལོ་རྒྱུས་མ་ཡིན་པ། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དབུས་ཨེ་ཤེ་ཡ་གི་ལུང་པ་མང་པོ་ཅིག་གི་ནང་ལ་མཁས་པ་70 80ཞིག་མཉམ་དུ་ལོ་བརྒྱད་ཅིག་གོ་བསྡུར་བྱས་བྱས་དེབ་དེ་བཏོན་ཡོད་རེད། ཁོ་རང་གི་དེབ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི། བོད་འདི་བོད་དང་སྔོན་མ་སོག་པོའི་འབྲེལ་བ་ཡིན་ནའི་འདྲ་འདུག་ད་སོག་པོ་ཟེར་དུས་ཙམ་པ་ལ་སྔོན་མ་ཀུབ་ལའི་ཁཱན་གྱི་གནས་སྟངས་བཤད་ཡོང་གི་རེད། ང་ཚོ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྐབས་ནས་བྱས་བྱས་འགྲོ་མགོན་ཆོས་ཀྱི་འཕགས་པ་ནས་བྱས་བྱས་མར་འདུག་བྱས་ནས་ཡོང་ནས་དུས་རབས་13གྱི་ནང་ལོགས་ལ་སྐད་ཆ་བཤད་ཀྱི་ཡོད་རེད། དེའི་གི་སྐབས་ཀྱི་དུས་རབས་13གྱི་ད་ཕལ་ཆེར་1254ནས་བྱས་ནས་1368བར་དུ་བརྩིས་ནས་འགྲིག་གི་རེད། འདིའི་བར་གྱི་དུས་ཡུན་སུ་རུ་ཕྱིན་པ་ཡིན་ན་བོད་དང་སོག་པོའི་བར་འབྲེལ་བ་རེད། ཡིན་ནའི་འདིའི་དུས་ཡུན་ནང་ལོགས་ལ་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡུའན་ཟེར་ཡ་དེ་རེད། ཡུའན་ཟེར་དུས་ཙམ་པ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་བསྒྱུར་བྱས་ཚར་བའི་རྗེས་ལ། དེའི་གི་དུས་ཡུན་དེ་གཅིག་པོ་བཤད་ཀྱི་ཡོད་རེད། སོག་པོ་དེ་ག་དེ་དེའི་སྔོན་ལ་ཡོད་པ་རེད། སོག་པོ་དེ་ག་དེ་དེའི་རྗེས་ལ་ཡོད་རེད། ཡིན་ནའི་རྒྱ་ནག་གི་ལོ་རྒྱུས་ནང་ལ་ཡུའན་ཟེར་དུས་ཙམ་པ་སོག་པོས་ཀྱི་རྒྱ་ནག་གཞུང་ཟིན་པའི་གི་དུས་ཡུན་དེ་གཅིག་པོ་བཤད་ཀྱི་ཡོད་རེད། དེའི་སྐབས་དེ་ང་ཚོ་བོད་ནང་ལོགས་ལ་ཡང་ས་སྐྱ་པའི་གཞུང་ཟིན་པའི་གི་དུས་ཡུན་དེ་འཁེལ་གྱི་ཡོད་རེད། དེའི་གི་དུས་ཡུན་གྱི་འབྲེལ་བ་ཡིན་ནའི་འདྲ་འདུག་ད། རྒྱ་ནག་ལ་དེའི་རྗེས་ལ་མིང་དེ་ག་དེ་ག་ཟིན་པ་རེད། 1368ནས་བྱས་ནས་1642བར་དུ་ཟིན་པ་རེད། 44བར་དུ་ཟིན་པ་རེད། འདིའི་དུས་ཡུན་དེ་རིང་ག་ལ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཕག་མོ་གྲུ་པའི་གི་ལོ་100ཙམ་བྱས། རིན་སྤུངས་པའི་གི་ལོ་100ཙམ་བྱས། སྡེ་པ་གཙང་པའི་གི་ལོ་100ཙམ་བྱས་ནས་ལོ་300 300 འདིའི་དུས་ཡུན་ནང་ལོགས་ལ་བོད་པ་དང་མིང་གི་བར་ལ་མིང་ཟེར་མཁན་དེ་ད་རྒྱ་རིགས་རང་རེད། ཧན་མི་རིགས་དེ་ག་དེ་རེད། དེའི་གི་བར་ལ་ང་ཚོ་ཆབ་སྲིད་ཀྱི་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ད་བླ་མ་དེ་འདྲའི་བོད་པའི་གི་བླ་མ་དེ་འདྲའི་ཁོ་ཚོའི་གི་ཨ་ནི་གོང་མའི་གི་དབུ་བླ་དེ་འདྲའི་ཞུ་ཡ་དང་དེ་འདྲའི་གི་ཐོག་ནས་གོ་གནས་ཕར་ཚུར་ཕུལ་རེས་བྱེད་ཡ་དང་བརྗེ་ལེན་བྱེད་པ་དེ་འདྲའི་ཙམ་ཅིག་མ་གཏོགས་ཅིག་གི་ཆབ་སྲིད་ཀྱི་འབྲེལ་བ་ཞེ་དྲག་ཡོད་མ་རེད། བྱས་ཙང་བོད་དང་མིང་གི་བར་འབྲེལ་བ་ཡིན་པ་ཡིན་ནའི། ད་འདིའི་རྗེས་ལ་རྒྱ་ནག་ལ་ཆ་བཞག་གི་ཡིན་ན་མིང་གི་རྗེས་ལ་ཆིང་ཡོང་བ་རེད། ཆིང་ཟེར་མཁན་དེ་མན་ཇུ་དེ་ག་དེ་རེད། དེ་1644ནས་བྱས་ནས་1911བར་དུ་རྒྱ་ནག་གཞུང་ཟིན་པ་རེད། མན་ཇུ་དེ་ག་དེ་ང་ཚོ་རྒྱ་ནག་ཁྱེད་རང་ཚོ་སྔོན་མ་དེ་ནས་ལྟ་གི་ཡོད་བ། ཀུང་ཧྥུ་མུ་བི་འདི་རེད། ཀུང་ཧྥུ་གློག་བརྙན་དེ་ནས་ལྟ་གི་ཡོད་བ། དེ་ཚོ་ནང་ལ་བལྟས་པ་ཡིན་ན། མན་ཇུ་དེ་ག་དེ་ག་དུས་ནས་དགྲ་བོ་རེད། ལྡོག་ཕྱོགས་དེ་ག་དེ་རེད། ཧི་རོ་དེ་ག་དེ་ག་དུས་ཡིན་ན་རྒྱ་མི་རེད། དེ་བྱས་ཙང་རྒྱ་མི་གི་རྒྱ་མི་རིགས་ཀྱི་སེམས་ཁམས་ནང་ལོགས་ལ་མན་ཇུ་ཟེར་མཁན་དེ་རྒྱ་རིགས་དེ་གཅིག་པ་བརྩི་གི་ཡོད་མ་རེད། རེད་བ། ཡིན་ནའི་མན་ཇུ་ཟེར་མཁན་དེ་ཆིང་ཌའི་ནེ་སི་ཊི་ཟེར་ཡ་དེ་རེད། ད་ཆིང་དེ་1644ནས་1911གི་བར་དུས་ཡུན་དེ་ནང་ལོགས་ལ། ང་ཚོའི་བོད་པའི་གི་ལོ་རྒྱུས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆིང་གི་མིང་ལ་ཡ་དབང་བསྒྱུར་མ་བྱེད་ཀྱི་སྔོན་ནས་རྒྱལ་བ་སྐུ་ཕྲེང་ལྔ་པ་ 1642ནས་བྱས་ནས་ལོ་གཉིས་སྔོན་ལ་ཆོས་སྲིད་ཀྱི་འགན་དབང་བཞེས་གྲུབ་པ་རེད། དུས་ཡུན་གྱི་ཆ་ནས་ཡིན་ནའི་ཁྱད་པར་ཡོད་རེད། རེད་བ། ཡིན་ནའི་མན་ཇུའི་སྐབས་ལ་ད་ང་ཚོ་ལ་ཡ་བལ་པོས་དམག་བརྒྱབ་བྱས་ཨ་ནི་ཁོ་ཚོའི་གི་རོགས་བྱེད་ག་བཏང་པའི་སྐད་ཆ་རེད། བལ་པོ་ལ་དམག་ནི་བརྒྱབ་ཡོད་མ་རེད། ད་ཡར་ཡོང་དམག་མི་མང་ཐག་ཆོད་ཡོང་བྱས་ང་ཚོའི་དེ་བ་ཅིག་ཟ་ཡ་བཏུང་ཡ་དེ་ཚོ་མང་ཆེ་བ་ཅིག་སྒང་ལ་དཀའ་ངལ་འཕྲད་པ་མ་གཏོགས་ཅིག་གི་བལ་པོ་མཉམ་དུ་དམག་ནི་རྒྱག་པ་ཐུབ་ཡོད་མ་རེད། སྤྱིར་བཏང་རོགས་པ་བྱེད་ག་ཡོང་བའི་སྐད་ཆ་རེད་མ་གཏོགས་ཅིག་གི་དབང་སྒྱུར་བྱེད་ག་ཡོང་བ་མ་རེད། བོད་སྟངས་འཛིན་བྱས་ཡོད་མ་རེད། དེ་ཚོའི་དུས་ཡུན་འདྲ་བོ་ཕྱིན་པ་ཡིན་ནའི་ད་འདི་བྱས། ད་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་ད་ངས་འདི་ཁྱེད་ཚོ་ལོ་རྒྱུས་ལ་དོ་སྣང་ཞེ་དྲག་མེད་པ་ཡིན་ན་བག་ཆགས་འདྲ་བོ་ཏོག་ཙམ་ཡོང་རོགས་བྱེད་ན་བསམ་བྱས་ངས་འདི་ཞུ་གི་ཡོད། རེད་བ། དེ་ཡིན་དུས་བོད་དང་སོག་པོའི་བར་འབྲེལ་བ། བོད་དང་མིང་གི་བར་འབྲེལ་བ། བོད་དང་ཆིང་གི་བར་འབྲེལ་བ། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་མའི་ཁལ་ཝན་ཝལ་གྱིས་ལོ་8ཀྱི་ཉམས་ཞིབ་བྱས་པའི་མཁས་པ་བཅུ་ཕྲག་མང་པོ་མཉམ་དུ་གོ་བསྡུར་བྱས་པའི་གི་དེབ་དེ་ནང་ལོགས་ལ་བཏོན་ཡོང་བ་རེད། དེ་ལ་ཡང་ད་ལྟ་བར་དུ་རྒྱ་ནག་གཞུང་གིས་ལན་བརྒྱབ་ཐུབ་ཡོད་མ་རེད། བརྒྱབ་ཡོད་མ་རེད། དེ་ཡང་གནད་འགག་ཅིག་རེད། དེ་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་ཅིག་ཡོད་རེད། པྲོ་ཕེ་སར་ལའོ། ལའོ་ཧན་ཁྲིན་ཟེར་མཁན་ཅིག་ད་ལྟ་ཁོ་རང་སན་ཌི་ཡ་གོ་ལ་བཞུགས་ཡོད་རེད། སྔོན་མ་ཧོང་ཀོང་དེ་བ་སློབ་ཁྲིད་གནང་གི་ཡོད་རེད། སྤྱི་བོའི་རྩ་བའི་ཁོ་རང་ལོ་རྒྱུས་ཀྱི་པྲོ་ཕེ་སར་དེ་འདྲ་མ་རེད། ཁོ་རང་དཔལ་འབྱོར་རིག་པའི་གི་དེ་རེད། ག་རེ་ཟེར་དགོས་རེད། པྲོ་ཕེ་སར་དེ་འདྲ་རེད། ཡིན་ནའི་ཁོ་རང་ལོ་གཞོན་གཞོན་ཡིན་པའི་སྐབས་ནས་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་མང་པོ་ཞིག་ལབ་བསྡད་དུས་ཁོའི་སེམས་ནང་ལོགས་ལ་ཡ་འདི་ཅིག་ག་དུས་ཡིན་ནའི་ལྷག་བྱས། ཁོ་རང་གཞུག་མ་པྲོ་ཕེ་སར་གྱི་ཕྱག་ལས་གྲུབ་བྱས་ད་བགྲེས་ཡོལ་ཕེབས་པའི་སྐབས་དེ་ཨ་ནི་ཁོས་ཀྱི་མའི་ཁལ་གྱི་བྱེད་སྟངས་དང་རྩ་བ་ཉིད་ནས་མ་འདྲ་བ་བྱས་བྱས། རྒྱ་ནག་གོང་མ་ཚོ་གི་ལོ་རྒྱུས་རྐྱང་རྐྱང་ཅིག་མར་བལྟས་ནས་ད་སོག་པོ་དང་ག་རེ་ཟེར་དགོས་རེད། མན་ཇུ་འདི་གའི་དེ་རྒྱ་ནག་གི་གོང་མ་ལ་བརྩིས་པ་ཡིན་ན། ཨ་ནི་འདི་གའི་འདི་ལ་མར་བལྟས་ཡོང་དུས་ཙམ་པ་ལ་འོ་ད་ཡུའན་ཡིན་ནའི་རེད། མིང་ཡིན་ནའི་རེད། ཆིང་གི་ལོ་རྒྱུས་ནང་ལོགས་ལ་གོང་མ་འདི་གའི་འདི་གི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཞེས་བྱས་ཁོས་རྒྱ་ཡིག་གི་ཡིག་ཆ་ནང་ལོགས་ནས་རྒྱ་ནག་ཁོ་རང་ཚོ་གི་གཏན་འབེབས་བྱས་བཞག་པའི་ཡིག་ཆ་ནས་ཁུངས་བཏོན་བྱས་ད་བཏོན་ཡོང་བ་རེད། འདི་ད་རིང་ཐེངས་མ་དང་པོ་རེད། རེད་བ། དེ་ཡིན་དུས་ཙམ་པ་འདི་གས་འདི་ད་ང་ཚོ་ཕྱིའི་འཛམ་བུ་གླིང་བསྟན་བྱས་འདི་ལབ་བསྡད་ཀྱི་ཡོད། འདི་ལབ་ཡ་དེ་སྤོབས་པའི་ཐོག་ནས་ལབ་ཀྱི་ཡོད། སྔོན་མ་དེབ་བྲིས་མཁན་ཚོ་ཡིན་ན་གུ་གལ་ཡོད་མ་རེད། ཡིག་ཆ་གཞན་པ་ཚོ་ལྟ་ས་དེ་འདྲ་ཡོད་མ་རེད། ད་དེང་སང་ཡིན་ན་ཡིག་ཆ་ཁུངས་སྐྱེལ་ས་མང་པོ་ཞེ་པོ་ཅིག་ཡོད་རེད། གཞུང་གི་ཡིག་ཆ་ཚོ་ཡིན་པ་ཡིན་ནའི་སྔོན་མ་གསང་བསྡད་པ་དེ་གས།